བདུན་པ་ལྟ་བུ། སྒྲའི་དགག་བྱ་དངོས་སུ་མ་བྱས་ཀྱང་ཟེར་ཞིག་འདུག་བ། དེའི་དོན་བློ་ལ་འཆར་བ་ན། སྤྲོས་པ་བཅད་པའི་རྣམ་པ་ཅན་དུ་འཆར་བ་གསུངས་འདུག་བ། སྤྲོས་པ་བཅད་པའི་རྣམ་པ་ཅན་དུ་འཆར་བ་ཟེར་དུས། ག་རེ་རེད་ད། སྤྲོས་པ་འདི་ལ་མང་པོ་ཞིག་འདུག་རེད་བ། སྤྲོས་པ་སྤྲོས་པ་ཟེར་ཚིག་དེ་གོ་ས་མང་པོ་འདུག་བ། ད་གཉིས་སྣང་གི་སྤྲོས་པ་ཡོད་རེད་བ། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བའི་གཉིས་སྣང་གི་སྤྲོས་པ། ད་ཀུན་རྫོབ་པའི་ཆོས་ཐམས་ཅད་ལ་ཡང་ཁོ་སྤྲོས་པ་ཟེར་ཐ་སྙད་ཅིག་བྱེད་ཀྱི་རེད་བ། ཁོ་སྣང་གནས་མི་མཐུན་པའི་རྫུན་པའི། སྣང་གནས་མི་མཐུན་པའི་རྫུན་པའི་ཆོས་ཐམས་ཅད་ལ་སྤྲོས་པ་ཟེར་གྱི་འདུག་ད་འདི། སྤྲོས་པ་བཅད་པའི་རྣམ་པ་ཅན་དུ་འཆར་བ་ཟེར་དུས་ད་ལྟ་ཁོ་རང་ཆོས་ཉིད་དང་དོན་དམ་བདེན་པ། ཆོས་ཉིད་དང་དོན་དམ་བདེན་པ། ད་དཔྱད་པ་བྱས་རེད་བ། ཡིན་གཅིག་མིན་གཉིས་ཨ་ནི་དོན་དམ་བདེན་པ། དོན་དམ་བདེན་པའི་དོན་འདི་བློར་ཚུར་འཆར་ཡ་ལས། ཨ་ནི་སྤྲོས་པ་བཅད་པའི་རྣམ་པ་ཅན་དུ་འཆར་དགོས་རེད་པས་ཟེར་བ། ཆོས་ཉིད་དང་དོན་དམ་བདེན་པ་ལྟ་བུ་གསུངས་འདུག་བ། ཆོས་ཉིད་དང་དོན་དམ་བདེན་པ་གཉིས་དོན་གཅིག་རེད་བ། ཨ་ནི་འདི་ལོགས་ཀ་གསུང་གི་མི་འདུག་བ་ཟེར་ན། ཆོས་ཉིད་དང་དོན་དམ་བདེན་པ་ཁྱད་པར་ག་རེ་ཡོད་རེད། ད་དབུ་མ་དགོངས་པ་རབ་གསལ་གཞིར་བཞག་བྱས་ན་ང་ཚོ་འགོག་བདེན་ཆོས་ཉིད། འགོག་བདེན་ཟེར་དུས་ཆོས་ཉིད་ལ་ཕར་བཞག་ཚར་བ་ངན་འདྲ་བྱས་མ་སོང་། རེད་བ། ད་ཡིག་ཆ་གི་གསུང་ཟིན་ལ་ཡང་། འདི་འགོག་བདེན་དོན་དམ་བདེན་པ་ཡིན་ཆོས་ཉིད་མ་ཡིན་པ་ཅིག་གསུང་གི་རེད་བ། དེ་བྱེད་དུས་ཨ་ནི་འགོག་བདེན་ཚུར་བློ་ལ་ཤར་ཡ་ལ། སྤྲོས་པ་བཅད་པའི་རྣམ་པ་ཅན་དུ་ཤར་དགོས་རེད་པས། རེད་བ། སྤྲོས་པ་དེ་ང་ཚོ་དེ། སྐབས་དེ། སྤྲོས་པ་བཅད་རྒྱུ་དེ། དགག་བྱའི་སྤྲོས་པ་ལ་གོ་དགོས་ཨེ་ཡིན་རེད་བ། གཉིས་སྣང་གི་སྤྲོས་པ་བཅད་དགོས་མ་རེད་བ། གང་ཡིན་ཟེར་ན། དགག་པའི་རྣམ་པ་ཅན་དུ་ཤར་ས་དེ། ཤར་ས་དེ་རྟོག་པ་བཞག་དགོས་བྱེད་ཀྱི་རེད་བ། འཕགས་པའི་མཉམ་བཞག་གི་ངོ་ལ་དགག་པའི་རྣམ་པ་ཅན་དུ་ཤར་དགོས་ཡོད། ད་ཆོས་ཉིད་རྣམ་པ་ཤར་སོང་ལབ་དགོས་རེད་བ། ཆོས་ཉིད་རྣམ་པ་ཤར་སོང་ལབ་དགོས་རེད། ཡིན་ན་ཡང་། དགག་པའི་རྣམ་པ་ཅན་དུ་ཤར་སོང་ལབ་དགོས་ཡོད་ན་མེད་ན་ཧ་ཡི་མི་གོ། ད་གང་བྱས་ཨ་ནི། རེད། བུམ་པ་མ་ཡིན་པ་ལོག་པ་ལྟ་བུ་དེ། བུམ་པ་མ་ཡིན་པ་ལོག་པ་འཛིན་པའི་རྣམ་རྟོག་ལ་རྣམ་རྟོག་གི་ངོ་ལས་ཁོ་རང་དགག་བྱ་བཅད་པའི་རྣམ་པ་ཅན་དུ་ཤར་གྱི་རེད་བ། རེད་བ། དོན་དེ་བློ་ལ་རྣམ་པ་ཅན་དུ་ཤར་བའི་ཚེ། དགག་པའི་རྣམ་པ་ཅན་དུ་འཆར་བ་རེད་བ། དགག་བྱ་བཅད་པའི་རྣམ་པ་ཅན་དུ་འཆར་བ་འཆར་ས་དེ། མི་དགེ། ཁོ་རང་། དགག་རྟོག་དེ་ལས་མ་གཏོགས་ཅིག་གིས། བུམ་པ་མ་ཡིན་པ་ལས་ལོག་པ་འཛིན་པའི་དབང་པོའི་མངོན་སུམ། ད་དབང་པོའི་མངོན་སུམ་ལ་སྦྱར་བ་ཡིན་ན། ལོགས་ཀ་གང་ཡང་མེད་རེད་བ། རེད་བ། བུམ་པ་འཛིན་ཚུལ་དང་བུམ་པ་མ་ཡིན་པ་ལོག་པ་འཛིན་ཚུལ་ལོགས་ཀ་གང་ཡང་མེད་རེད། འོ་དེ་ཡིན་དུས། འདི་དཔྱད་པ་བྱས་རེད་བ། འདི་དཔྱད་པ་བྱས། སྤྲོས་པ་བཅད་པའི་ད། སྤྲོས་པ་དེ་དགག་བྱའི་སྤྲོས་པ་ལ་སྦྱར་དགོས་ཟེར་ཞུ་དོ། དགག་བྱའི་སྤྲོས་པ་ལ་སྦྱར་བ་ཡིན་ན་དགག་བྱའི་སྤྲོས་པ་ག་རེ་བཞག་དགོས་རེད། ད་ཆོས་ཉིད་ལ་སྦྱར་བ་ཡིན་ན་ག་རེ། བདེན་པར་གྲུབ་པ་དེ། རེད་བ། སྤྲོས་པ་ཟེར་དེ་དགག་བྱ་བདེན་གྲུབ་ལ་བཞག་ནས། དགག་བྱ་བདེན་གྲུབ་ཀྱི་ཨ་ནི། སྤྲོས་པ་བཅད་པའི་རྣམ་པ་ཅན་དུ་ཤར་གྱི་རེད། ཁོ་སྟོང་ཉིད་ཡིན་ན་འགྲིག་གི་འདུག་རེད་བ། དོན་དམ་བདེན་པ་ཡིན་ན་འགྲིག་གི་འདུག་ཆོས་ཉིད་ཟེར། ཆོས་ཉིད་ཞེས་པའི་ཚིག་དེ་དང་། དོན་དམ་བདེན་པ་ཞེས་པའི་ཚིག་དེ་གིས། དགག་བྱ་དངོས་སུ་བཅད་ཀྱི་མི་འདུག་བ། གལ་བཅད་ཀྱི་མི་འདུག་བ། ད་ཚིག་དེ་གིས་དགག་བྱ་དངོས་སུ་བཅད་པ་ལ། དགག་ཚིག་ར་ཅིག་ཡོད་དགོས་ཡོད་ན། དགག་སྒྲ་ཅིག་ཡོད་དགོས་རེད་པས། མ་དམིགས་མི་དམིགས་དགག་སྒྲ་ཅིག་ཡོད་དགོས་མེད་འགྲོ་རེད་པས། ཆོས་ཅན་དེ་ནི་ང་ཚོས་ཆོས་ཉིད་ཟེར་ཆོས་ཉིད་དང་དེ་ཁོ་ན་ཉིད་དང་། སྟོང་པ་ཉིད་ཟེར། སྟོང་པ་ཉིད་ཟེར་གྱི་ཚིག་ཟུར་གྱི། ཉིད་ཟེར་སྒྲ་ཅིག་འདུག་བ། ཉིད་ཅེས་པའི་སྒྲ་ཅིག་འདུག་བ། ཉིད་ཅེས་པའི་སྒྲ་ཁོ་ཤུ་ནྱ་ཏ་ཟེར་ཁོ་རང་ལེགས་སྦྱར་གྱི་སྐད་ཤུ་ནྱ་ཏ་ཟེར་དེ་ཁོ་རང་། དེ་བུམ་པ་རང་རེད་ཟེར་སོ་རེད་རོ། བུམ་པ་རང་རེད་ཟེར་སོ་རེད་ད། བུམ་པ་རང་རེད་ཟེར་དུས་ཙམ་ཁོ་རང་ཨ་ནི་ཁོ་བུམ་པ་ཞེས་པའི་ཐ་སྙད་བརྗོད་ཙམ་གྱིས་ཁོ་བུམ་པ་གྲུབ་སོང་བ་སོ་རེད་རོ་ད། གཞན་ཁོ་བུམ་པ་ཡིན་པའི་ལྟོ་ལྡིར་ཆོས་ཅན་དོན་བྱེད་ནུས་པ་དེ་བུམ་པ་ཡིན་པའི་ཡིན་ལུགས་དང་གྲུབ་ལུགས་འདྲ་པོ་ཁྱད་མེད་དེང་སོ་རེད་རོ། ཁོ་མིང་ཙམ་གྱིས་ཨ་ནི་ཁོ་རོ། ཁོ་ཐ་སྙད་ཀྱི་ཐད་སོང་བ་རོ། རོ། ཨ་ནི་ཁོ་བྱ་བ་ཅིག་བྱེད་འགྲོ་ཡ་ཅིག་མ་གཏོགས་ཅིག་གིས་མེད་ངེས་ཅིག་ལ་གོ་དགོས་ཟེར་ཏེ། ཡང་གོ་སྟངས་གཅིག་ལས་ཁོ་རང་དེ། ད་ཁོ་ད་བོང་གུ་བོང་ནག་རང་རེད་ཟེར་གྱི་ལབ་རོ། བོང་གུ་བོང་ནག་རང་རེད་ཟེར་དུས་ག་རེ་གོ་དགོས་རེད། ལ། བོང་གུ་བོང་ནག་རང་རེད་ཟེར་ད། དེ་བྱེད་དུས་ཙམ་པ་ནི། སྟོང་པ་ཉིད་ཟེར་དུས་ཙམ་པ་ནི། ང་ཚོ་བློ་ལ་ཇི་ལྟར་སྣང་བ་ནང་བཞིན་ཁོ་མ་གྲུབ་པ་ཡིན་དུས་ཙམ་ནི་དེ་ནི་ཁོ་དེ་སྣང་ཙམ་ཆགས་སོང་བ་རེད་བ། སྣང་ཙམ་ཆགས་དུས་དེ་ཁོ་སྟོང་པ་རང་རེད་ཟེར་ཞུ་ཅི་ད་རེད་བ། དགག་བྱ་བདེན་གྲུབ་བཀག་པའི་རང་བདག་ཉིད་ཀྱི་ཅིག་དེ་འདྲའི་གི་ཁོ། དགག་བྱ་བདེན་གྲུབ་ཀྱིས་སྟོང་པའི་ཨ་ནི་ཁོ་སྟོང་རྐྱང་བཟོ་འདྲ་ཅིག་རེད་བ། སྟོང་རྐྱང་བཟོ་འདྲ་ཅིག་རེད་ཟེར་དེ་འདྲ་ཅིག་གོ་དགོས་ས་རེད། དེར་གོ་སྟངས་ཅིག་ཡོད་ཟེར་གྱི་འདུག་ད། ཤུ་ནྱ་ཏ་ཟེར་སྒྲ་ཁོ་རང་གོ་སྟངས་ཅིག་ཡོད་རེད་བ། ད་དཔེར་ན་ང་ཚོ་ངེས་བཟུང་གི་སྒྲ་དེ་རྟགས་ཡང་དག་བཀོད་དུས་ཙམ་པ་ང་ཚོ་ཕ་གིའི་རྗེས་ཁྱབ་ཀྱི་མཚན་ཉིད་སོགས་ལས་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཉིད་དུ་ངེས་པ་ཟེར་སྦྱོར་བ། ཁོ་ན་དང་ཉིད། དོན་གྱི་འགྲོ་སྟངས་སྦྱོར་བ། རེད་བ། ངེས་བཟུང་གི་སྒྲ། ཉིད་ཟེར་དེ་ངེས་བཟུང་གི་སྒྲ་ལ་འགྲོ་སྟངས་སྦྱོར་བ། འདི་ཁྱད་པར་ཡོད་ས་རེད། ད་དཔྱད་པ་བྱ་དགོས་རེད་བ། སྤྲོས་པ་བཅད་པའི་རྣམ་པ་ཅན་དུ་འཆར་བ། ད་སྤྲོས་པ་ཟེར་དེ་ང་ཚོ་གཉིས་སྣང་གི་སྤྲོས་པ། དགག་བྱའི་སྤྲོས་པ། བདེན་འཛིན་གྱི་སྤྲོས་པ་རེད་བ། ད་དེ་དགག་བྱ་དེ་ལས་ང་ཚོ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཡོད་རེད་བ། བདེན་འཛིན་དེ་ཚོ་ལམ་གྱི་དགག་བྱ་རེད་བ། འདི་ཚང་མ་འདི་ན་འདུ་ཆོག་གི་ཡོད་འགྲོ། ད་ཀུན་རྫོབ་པའི་སྤྲོས་པ་རེད་བ། ཀུན་རྫོབ་པའི་སྤྲོས་པ། འོ་དེ། འོ་ད་དེ་འདིར་དཔྱད་པ་བྱེད་བྱེད། ད་དེ། སྟོང་ཉིད་ཀྱི་ལྟ་བ་དགག་བྱ་བདེན་གྲུབ་བཀག་ཙམ་གྱི་མེད་དགག་སྟོང་ཉིད་ཀྱི་ལྟ་བ་ཁོ་རང་དངོས་གནས་ངོ་བོ་དེ་ཡག་པོ་ཅིག་བློ་ལ་ཤར་ཡ་ལས་ནི། འདི་དགག་པ་གཉིས་ཀྱི་རྣམ་གཞག་ཤེས་དགོས་ཡོད་པ་འདྲ་རེད་བ། དེ་ནང་ནས་ད་མེད་དགག་དེ། དགག་བྱ་བཀག་ཙམ་གྱི་མེད་དགག་ཟེར་ཡ་དེ་གནད་འགག་ཆེན་པོ་ཆགས་སོང་ཡིན་ས་རེད། དགག་བྱ་སྤྲོས་པ་བཅད་པའི་རྣམ་པ་ཅན། སྤྲོས་པ་བཅད་པའི་རྣམ་པ་ཅན་དུ་ཁོ་ཆགས་ཀྱི་ཡོད་དུས། སྟོང་པ་ཉིད་ཡུལ་ཅན་བློ་དེ་གིས་ཁོ་ཡུལ་དུ་བྱས་ཡོང་དུས། ཡུལ་དུ་བྱས་ཡོང་དུས་ཨ་ནི། འདི་གི་དཔྱད་མཐའ་ལས་ཁོ་ཆོས་ཅན་གྱི་སྣང་བ་དེ་ནུབ་དགོས་སུ་རེད་རོ། ཆོས་ཅན་དེ་ཕར་ཡལ་དགོས་སུ་རེད། ད་ཁོ་རང་དེ་ཁོ་ཆོས་ཅན་དེ་ད་གིན་སྔོན་ལ་ང་ཚོ་སྟོང་ཉིད་ཀྱི་ལྟ་བ་མ་རྙེད་པའི་སྔོན་ལ་ཚུགས་ཐུབ་ཀྱི་བདག་ཉིད་འདྲ་བོ་ཅིག་མཛུབ་མོ་བཙུགས་ས་ཡོད་དེ་གི་ཚུགས་ཐུབ་ཀྱི་བདག་ཉིད་འདྲ་བོ་ཅིག་གི་ངོ་བོ་ལས་ཁོ་བསྡད་དེ་གི་ཅིག་ང་ཚོ་སྣང་ཞིང་ཞེན་དེ་ཡོད་རེད་བ། རེད་བ། དེ་ཞེན་དེ་དེ་ཡང་དེ་གི་ངོ་བོ་ལ་ཞིག་འགྲོ་གི་ཡོད་རེད་བ། དེ་གཉིས་ཆ་ཞིག་ཡོང་གི་ཡོད་རེད་བ། ད་ཁོ་ཞིག་ཟེར་དུས་ཙམ་ང་ཚོ་བུམ་པ་ཐོ་ཡོར་བཅོམ་པ་ནང་བཞིན་མ་ཡིན་པ་བྱས་རེད་བ། ཁོ་རྒྱུ་མཚན་ཡང་དག་མང་པོ་ཅིག་ཁོ་ལ་འདི་སྒང་ལ་ཚུར་སྤུངས་ནས་ཨ་ནི་ཁོ་སོ་སོ་གི་དཔྱད་མཐའ་ལས་ཐག་བཅད་ནས་རེད་བ། འོ་ད་དེ་རྩ་དེ་མི་འདུག་ཨ་ཟེར་ནས་ཨ་ནི་དགག་བྱ་བཅད་པའི་སྤྲོས་པ་བཅད་པའི་རྣམ་ཅན། སྤྲོས་པ་བཅད་པའི་རྣམ་པ་ཅན། རེད་བ། དགག་བྱ་བདེན་གྲུབ་བཀག་ཙམ་གྱི་ཨ་ནི། བཀག་ཙམ་ཡིན་པ་ལ་ཡ་ས་རེད་ད། འདི་ན་ཡང་གཞན་པ་ཅིག་གོ་ཡ་ཉེན་ཁ་འདུག་བ། དགག་བྱ་བདེན་གྲུབ་བཀག་ཙམ་ཡིན་པ་ཅིག་ད། འོ་འདི་རྙེད་དགོས་པ་རེད་ད་རེད་བ། དཔྱད་མཐའ་ལས་རྙེད་རྒྱུ་དེ་རེད། ཁོ། བཏགས་དོན་འཚོལ་ནས་དཔྱད་མཐའ་ལས་རྙེད་རྒྱུ་དེ་འདི་ཡིན་ཟེར་བ། ཆོས་ཉིད་དེ་རྙེད་ཀྱི་རེད་རེད་བ། ཆོས་ཅན་རྙེད་ཀྱི་མ་རེད། འདི་བྱེད་དུས་ཆོས་ཉིད་དེ་ང་ཚོ། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་ཡིན་པ་རེད་བ། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་ཀྱི་ཡོད་དུས། སྔ་མའི་དོན་དམ་དང་དེའི་ངོར་གྲུབ་པ་གཉིས་ཀ་ཡོད་ཡིན་པ། རེད་བ། དགག་བྱ་ལ་དོན་དམ་གྱི་ཁྱད་པར་གྱི་དོན་དམ་ལ་གཉིས་ཤེས་དགོས་ཀྱི་ཡོད་བ། གཉིས་ཤེས་དགོས་ཀྱི་ཡོད་དུས་སྔ་མའི་དོན་དམ་དུ་གྲུབ་མ་གྲུབ་ཤེས་ཡ་གི་དོན་དམ་པ་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ལ་བཞག་རེད་བ། རེད་བ། ནི་དེའི་ངོར་གྲུབ་པ། དེའི་ངོར་གྲུབ་པ་དེ་ལ་དོན་དམ་པར་གྲུབ་པ་ཟེར་གཅིག་ཐ་སྙད་བྱེད་ཀྱི་རེད་བ། འོ་དེ་བྱེད་དུས་ཆོས་ཉིད་དེ་ཚོ་སྔ་མའི་དོན་དམ་དུ་ཡོད་ཟེར་ལབ་དགོས་མ་རེད་པས་ད། སྔ་མའི་དོན་དམ་དུ་ཡོད་ཟེར། རེད་བ། འཇོག་ཚུལ་སྔ་མའི་དབང་དུ་བྱས་པའི་དོན་དམ་པར་གྲུབ་ཟེར་ལབ་དགོས་ཡོད་རེད་བ། གྲུབ་དེ་ག་རེ། དོན་དམ་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ལ་བཞག་འོ་འདི་གིས་གྲུབ་པའི་ཕྱིར། ད་འོ་ན་ད་ལྟ་དབུ་མ་སྣང་བ་ལས་སྐྱེ་བ་ལ་སོགས་པ་ཁོ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མེད་པ་དེ་ལ་དོན་དམ་པར་མེད་པ་ཅེས་བཤད་འདུག་བ་ཟེར་ན། ཆོས་ཅན་དེ་དང་དེ་ཁོ་དོན་དམ་དུ་ཡོད་མེད་དཔྱད་ནས་རེད་བ། ཁོ་དཔྱད་མཐར་མེད་པ། རེད་བ། དཔྱད་མཐའ་དེ་ངོ་ལ་ཞིག་དགོས་ཀྱི་ཡོད་རེད་བ། དེ་ངོ་ལ་ཞིག་དགོས་ངེས་ཤ་སྟག་ཡིན་པ་བྱས། དེ་ངོ་ལ་མ་ཞིག་པ་ཨ་ནི་ད་དུང་འདས་པ་འཛིན་ན། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པ་ཆགས་འགྲོ་གི་རེད། འོ་ད་དེ་ང་ཚོ་ཁ་སང་དཔེ་ཅིག་སྦྱར་རེད། རྡུལ་ཕྲ་རབ་ཕར་ལྟ་ཡག་གི་ང་ཚོ་ཕྲ་མཐོང་ཆེ་ཤེལ་གྱི་ཐོག་སུ་ཕར་དངོས་པོ་དེ་ལ་ལྟ་ཡོང་དུས། རགས་པའི་སྣང་བ་དེ་ཁོ་ཞིག་འགྲོ་གི་རེད་ཟེར་བ། རགས་པའི་སྣང་བ་དེ་ཞིག་འགྲོ་གི་རེད། རགས་པའི་སྣང་བ་ལ་རགས་པའི་སྣང་བ་དེ་ཁོ་ཅིག་ཆེ་ཤེལ་འདྲ་བོ་ཅིག་ཡོད་དུ་བརྒྱུད་ནས་ཁོ་ཅིག་ཡིད་ལ་བྱས་བསྡད་ན་ཕྲ་མོ་དེ་མཐོང་ཐུབ་ཀྱི་མ་རེད་ཟེར་བ། རེད་བ། ཁོ་རྡུལ་ཕྲ་རབ་ཀྱི་རང་བཞིན་ངོ་མ་གང་ལ་ཕར་ལོག་འགྲོ་དུས་ཙང་ནི་དེ་གི་དབྱིངས་དེ་ལ་ང་ཚོ་སྣང་བསྡད་ཡག་གི་རྡུལ་ཕྲ་རབ་ཚོགས་པའི་ཁོ་རང་གཟུགས་ཅན་རགས་པ་སྦྱོར་བ། རགས་པའི་གནས་པ་དེ་ཡོད་མ་རེད་ད་དེ་ནང་ལ། རེད་བ། ད་རགས་པའི་གནས་པ་དེ་ད་ག་ཚོད་ད་ཁོ་རྫུན་པ་རེད། དཔེ་ཡ་མཚན་པོ་རེ་ཞིག་འདུག་བ་རེད་བ། ཡ་མཚན་པོ་རེ་ཞིག་འདུག་བ། ཁོ་ཕྲ་མོ་གང་ལས་ཕར་འགྲོ་ཤེས་ན། ཁོ་རང་རྡུལ་ཕྲ་རབ་ཀྱི་གནས་པ་ཚང་མ་གཅིག་པ་རེད་དེ། མང་ཉུང་དང་ཁོ་ཡར་སྒྲིག་སྟངས་དང་དེ་འདྲས་ཀྱི་ཁྱད་པར་བྱས་ནས་ཨེ་ནི། རོ་འདྲ་བྱས་ན་རོ་ལ་ཡར་བྲོ་བ་མི་འདྲ་བ་སྣ་ཚོགས་པ། དྲི་འདྲ་བྱས་ན་དྲི་ལ་ཡར་ཨ་ནི་ཅིག་དྲི་མ་སྣ་ཚོགས་པ་བྲོ་རྒྱུ་ཡོད་མཁན་རེད་བ། ད་མིག་གིས་མཐོང་ཡག་གི་དུས་ཚོད་ཡིན་པ་ཡིན་ན་ད་ཅིག་ཁ་དོག་གི་ཁྱད་པར་རེད་བ། དབྱིབས་ཀྱི་ཁྱད་པར་ལ་སོགས་པ་དེ་འདྲས་ཡོད་པ། ཁོ་རེག་བྱ་ཡིན་ན་ཁོ་ཅིག་འཇམ་རྩུབ་སྣ་ཚོགས་པ་ཅིག་ཁོ་ཉམས་སུ་མྱོང་རྒྱུ་ཡོད་པ་ཅིག་རེད་བ། བསྙོན་དུ་མེད་པ་ཉམས་སུ་མྱོང་རྒྱུ་ཡོད་པ་ཞིག་འདུག་རེད་བ། ཁྱད་མཚར་ཤོས་འདུག་ད་དུས་ཚོད་དྲངས་ཏེ་ཁོ་དབང་པོ་མངོན་སུམ་གྱིས་དཔེ་གསལ་པོ་ཞེ་པོ་ཅིག་ཉམས་སུ་མྱོང་གི་ཡོད་དུས། ཁོ་བཏགས་དོན་བཙལ་ནས་མི་དགེ་ཁོ་རང་འདི་གདགས་གཞི་གི་རྡུལ་ཕྲན་གྱི་གསེབ་དེ་བ་ཅིག་ནས་འདི་རེད་ཟེར་ཡག་གི་ཅིག་ཁོ་ཅིག་རྙེད་རྒྱུ་བ་ཅིག་རེད་བ། བུམ་པ་འདྲ་ཅིག་ཆ་བཞག་ན་བུམ་པ་རང་མཚན་པ་ཅིག་རྙེད་རྒྱུ་མེད་ན། འདི་གི་བྱ་བ་བྱེད་ཀྱི་མ་རེད་ཟེར་བ། འདི་གི་བུམ་པའི་བྱ་བ་བྱེད་ཐུབ་ཀྱི་མ་རེད། རེད་བ། ད་འདི་ཚད་མ་པ་དེ་ཚོ་བསམ་བཏང་སྟངས་ཤིག་རེད་བ། རང་སྡེ་དངོས་སྨྲ་བ་དེ་ཚོ་བསམ་བཏང་སྟངས་འདི་སྙིང་རྗེ་པོ་འདུག་དེ་མིན་ན་ནི་རྡུལ་ཕྲ་རབ་རྐྱང་རྐྱང་ཡིན་ལབ་དགོས་ཤེས་ཀྱི་རེད་ཟེར། ད་རྡུལ་ཕྲ་རབ་ཙམ་ཡིན་ཟེར་ལབ་ཀྱི་ཡིན་པས། ད་དུ་དཔྱད་པ་བྱས་རེད་དོ། འདི་བྱེད་དུས་ཁོ་འདི་ནི་ཚོད་ད་ང་ཚོ་ཁ་སང་དགག་པའི་རྣམ་གཞག་དེ་ཚོ་ཁྲོད་ནས་ཅིག་སླེབས་བསྡད་ཀྱི་འདུག་རེད་བ། འདི་གལ་ཆེན་པོ་ཡིན་སྟངས་དེ་འདྲ་ཡིན་ས་རེད་བ་ད། ཁོ་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་གོ་བ་ཆགས་ཡ་ལས་དགག་པ་གཉིས་ཀྱི་ཁྱད་པར་དེ་ཡག་པོ་ཅིག་མགོ་ཚོས་དགོས་ཡ་ཅིག་དེ་ཡིན་དུས་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ་གཉིས་ཀ་ནང་ལ་འདི་ཡོང་གི་འདུག་བ། ལེགས་བཤད་སྙིང་པོ་ནས་ཡོང་གི་འདུག་བ། དགག་པའི་རྣམ་གཞག་དེ། ད་དེ་བར་དུ་ང་ཚོ་ག་རེ་འགྲོ་སོང་། ག་རེ་འགྲོ་སོང་ག་རེ་འགྲོ་སོང་། ལ། འོ་རེད། དེ་ལྟར་འཕགས་པའི་དམ་བཅའ་བཞི་འདིར་བཀོད་པ་ནི་ཟེར་བརྗོད་རེད་བ། དེ་ཉིད་དེ་ལས་བྱུང་མིན་གཞན་དག་ལས་དག་ག་ལ་ཞིག། གཉིས་ཀ་ལས་ཀྱང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡོད། འབྲས་བུ། དེ་ཉིད་དེ་ལས་བྱུང་མིན་གཞན་དག་ལས་དག་ག་ལ་ཞིག། གཉིས་ཀ་ལས་ཀྱང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡོད། དབུ་མ་འཇུག་པའི་རྩ་ཚིག་བྱས་རེད་བ། ད་དེ་ཁོ་རང་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་རེད་བ། དེ་དེ་གཅིག་པ་རེད་བ། ཚིག་གི་ཁོ་རང་ཏོག་ཙམ་ཁྱད་པར་འདུག་མ་ད་དོན་དག་གཅིག་པ་གཅིག་རྐྱང་རེད་ད་རེད་བ། རྩ་ཤེས་ཀྱི་ཁོ་རང་ཡི་གེ་མཐའ་བཞི་སྐྱེ་བ་བཀག་པའི་མདོར་བསྟན་གྱི་ཚིག་རྐང་དང་པོ་གཉིས་ཡོད་རེད་བ། དེ་དང་དབུ་མ་འཇུག་པའི་ཚིག་དེ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འབྲས་བུ་དེ་ཉིད་དེའི་ངོ་བོ་ཉིད་ལས་བྱུང་བ་མིན་པ་དང་རང་གི་ལ། དེ་ནི་མ་རེད་པས། གཞན་དག་བཞི་དང་ཚོགས་ན་ཆོས་གཞན་འཕངས་སོ་ཞེས་པ་ཡང་མི་འཐད་དེ། གཞན་དག་བཞི་དང་ཚོགས་ན་ཆོས་ཅན་འཕངས་སོ་ཞེས་པ་ཡང་མི་འཐད་དེ། གྲངས་ཅན་ལྟ་བུ་ནི་ཆོས་གཞན་འཕེན་མི་འཕེན་བརྩི་བའི་གཞི་ཡིན་གྱི། འཕངས་པའི་ཆོས་གཞན་མིན་པའི་ཕྱིར་རོ། འོ་དུ་བྱས། ད་རྟགས་གསལ་བཏང་རྒྱུ་ཡོད་རེད་བ་རེད་བ། གྲངས་ཅན་ཆང་མི་འཐུང་ངོ་ཞེས་བརྗོད་པའི་ཚེ། གྲངས་ཅན་ཆང་མི་འཐུང་ངོ་ཞེས་པ་འདི་ག་རེ་རེད། མེད་དགག་རེད་བ། མེད་དགག་རེད། མེད་དགག་མ་ཡིན་པར་ཐལ། འདི་གི་དགག་བྱ་བཀག་ཤུལ་དུ་འདི་མ་ཡིན་དགག་ཡིན་པའི་ཕྱིར། མ་ཡིན་དགག་ཡིན་པར་ཐལ། འདི་དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་འཕེན་པའི་ཕྱིར་རེད་བ། འཕེན་ཡང་ཐལ། གྲངས་ཅན་འཕེན་པའི་ཕྱིར་ཟེར་ན། ལན་ག་རེ་རྒྱག་དགོས་རེད། ལ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་དེ་ག་རེ། གྲངས་ཅན་དེ་ཆོས་ཅན་འཕེན་མི་འཕེན་བརྩི་བའི་གཞི་རེད་མ་གཏོགས་ཅིག་གིས་འཕངས་པའི་ཆོས་ལ་བཞག་རྒྱུ་མེད་རེད། ད་ཆོས་ཅན་འཕངས་ན་ག་འདྲ་བ་ཅིག་འཕངས་དགོས་རེད། འོ་དེ་ད། ཆོས་ཅན་འཕངས་ན་ཆང་འཐུང་བ་དེ་ཕར་བཀག་ནས་རེད་བ། ཆང་འཐུང་བ་དེ་ཕར་བཀག་ནས་ཆང་ལས་གཞན་པའི་བཏུང་བ་གཞན་ཅིག་བཏུང་གི་ཡོད་པ་ཚུར་འཕེན་དགོས་ཀྱི་ཡོད་རེད། དེ་འདྲ་བ་ཅིག་ད་ལྟ་འཕེན་མི་འཕེན་བརྩི་བའི་གཞི་དེ་གྲངས་ཅན་ཁོ་རང་རེད་བ། འོ་དེ། ད་གྲངས་ཅན་གྱིས་ཆང་འཐུང་གི་མ་རེད་ཟེར་དུས། ཆང་འཐུང་བ་དེ་རྣམ་པར་བཅད་ཙམ་མ་ཡིན་ན། རེད་བ། ཁོ་ཆང་འཐུང་བ་བཀག་པའི་ཤུལ་ལ་ཡ་ཆོས་ཅན་གྲུབ་པ་ཅིག་གྲུབ་པ་ཞིག་ཚུར་འཕེན་གྱི་ཡོད་ན་ཟེར་བ། འཕེན་རྒྱུ་དེ་གྲངས་ཅན་བཞག་ན་འགྲིག་གི་མ་རེད། རེད་བ། གྲངས་ཅན་བཞག་ན་འགྲིག་གི་མ་རེད། གཞི་གྲུབ་པ་དང་ཚོགས་པ་དང་རེད་རེད་བ། གྲངས་ཅན་ཆང་མི་འཐུང་ངོ་ཞེས་པའི་ཚེ་ནི། གྲངས་ཅན་ཆང་མི་འཐུང་བ་དེ་གཞི་གྲུབ་པ་དང་ཚོགས་པ་ཨེ་ཡིན་ཟེར་ན་ཡིན་ཟེར་དགོས་རེད་བ། གཞི་གྲུབ་པ་དང་ཚོགས་ན་ནི་མ་ཡིན་དགག་ཡིན་པས་ཁྱབ་ཀྱི་མ་རེད། རེད་བ། གྲངས་ཅན་ཆང་མི་འཐུང་ངོ་ཞེས་པ་དེ་མེད་དགག་བཞག་དགོས་རེད། འོ་དེ་བྱས་པ་བྱས། ད་ཐང་གི་མྱུ་གུ་བདག་ལས་མ་སྐྱེས་པ་ཡོད་ཞེས་པ་ལྟ་བུ་དེ། འདི་ག་ཡིན་གོ། སྒྲུབ་པ་དངོས་སུ་འཕེན་པའི། ཆོས་ཅན་སྒྲུབ་པ་དངོས་སུ་འཕེན་པའི་མ་ཡིན་དགག་དེ་ཡིན་པ། རེད་བ། དེ་བྱེད་དུས་ཁོ་འཕེན་མི་འཕེན་བརྩི་བའི་གཞི་དེ་ག་རེ་ཆགས་ཀྱི་འདུག་མྱུ་གུ་དེ་ཆགས་ཀྱི་འདུག་བ། མྱུ་གུ་དེ་ཆགས་ཀྱི་འདུག་བ། དགག་བྱ་བཀག་ཡ་དེ་བདག་ལས་སྐྱེ་བ། ཡང་མིན་ན་ད་གིན་རྟགས་ལ་འདི་མགོན་པོ་རང་ས་དངོས་འཛིན་བྱས་ན་ག་རེ་ཆགས་སོང་། བདག་མེད་པ་ཡོད་ཅེས་པ་གསུངས་རེད་བ། བདག་མེད་པ་ཡོད་ཅེས་པ། བདག་མེད་པ་ཡོད་ཅེས་པ། མྱུ་གུ་བདག་མེད་པ་ཡོད་ཅེས་པ་ལྟ་བུ་དེ་དགག་བྱ་དངོས་སུ་གཅོད་པ་བཞག་གི་ཡིན་ཟེར་བ། ད་བདག་མེད་པ། བདག་མེད་པ་ཟེར་དེ་གིས་དགག་བྱ་ག་རེ་བཀག་གི་རེད་ཟེར་ན་བདག་ཏུ་གྲུབ་པ་དེ་བཀག་གི་རེད་བ། དགག་བྱ་བདག་ཏུ་གྲུབ་པ་དེ་ཕར་བཀག་རེད་བ། ད་བདག་ཏུ་གྲུབ་པའི་ངོ་བོ་ལ་མེད་ན་ཡང་བདག་ཏུ་མ་གྲུབ་པའི་ངོ་བོ་ལ་ཡོད་རེད་ཟེར་གསུང་གི་ཡོད་རེད་བ། དེ་བྱེད་དུས་ཁོ་དེ་ཚོད་ཀྱིས་ཁོ་ཡོད་ལུགས་ཀྱི་ཡོད་སྟངས་གཞན་ཞིག་ཡོད་པ་དེ་ཚུར་འཕེན་གྱི་འདུག་བ། འོ་དེ། འོ་དེ་འདི་འདྲ་འཕེན་དགོས་རེད། ཁོ་འཕེན་པའི་གཞི་དེ་ག་རེ་རེད། མྱུ་གུ་འདྲ་པོ་དེ་བཞག་མྱུ་གུ་འདྲ་པོ་དེ། ད་དེ་ཚོ་ནི་ཁྱད་པར་འདུག་བ། འོ་དེ་འདྲའི་བསམ་བློ་གཏོང་དགོས་ཀྱི་ས་རེད། གྲངས་ཅན་ལྟ་བུ་ནི་ཆོས་ཅན་འཕེན་མི་འཕེན་བརྩི་བའི་གཞི་ཡིན་གྱི་འཕངས་པའི་ཆོས་ཅན་མིན་པའི་ཕྱིར་རོ། དེ་ལྟར་འཕགས་པའི་དམ་བཅའ་བཞིར་འདིར་བཀོད་པ་ནི་དེ་ཉིད་དེ་ལས་བྱུང་མིན་གཞན་དག་ལས་དག་ག་ལ་ཞིག་གཉིས་ཀ་ལས་ཀྱང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡོད། འབྲས་བུ་དེ་ཉིད་དེའི་ངོ་བོ་ཉིད་ལས་འབྱུང་བ་མིན་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་དག་ལས། གཞན་དག་ལས་དག་འབྱུང་བ་ག་ལ་ཞིག་སྟེ་མེད་པ། ག་ལ་ཞིག་སྟེ་དེ་མེད་པ་དང་། རང་གཞན་གཉིས་ཀ་ལས་ཀྱང་འབྱུང་བ་མ་ཡིན་པ་དང་རྒྱུ་མེད་པར་ནི་འབྱུང་བ་ག་ལ་ཡོད་དེ་མེད་དོ། རྒྱུ་མེད་པར་ནི་འབྱུང་བ་ག་ལ་ཡོད་དེ་མེད་དོ། ད་དེ་གིས་ནི་མཐའ་བཞི་གང་དུ་ཡང་མི་སྐྱེ་བར་དམ་བཅའ་བཞག་རེད་བ། འཇུག་པའི་རྩ་བ་སྐབས་སུ་དམ་བཅའ་བཞག་པ་ཚིག་དེ་བྱས་རེད་བ། དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་ན་མཐའ་བཞིའི་སྐྱེ་བ་གང་རུང་གིས་ཁྱབ་སྟེ། ད་སྒྲོ་ང་ཞིག་བཀོད་དགོས་ས་རེད། དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་ན། མཐའ་བཞི་གང་རུང་གི། མཐའ་བཞིའི་སྐྱེ་བ་གང་རུང་གིས་ཁྱབ་སྟེ། རང་བཞིན་གྱིས་སྐྱེ་བ་ལ་རྒྱུ་ཡོད་མེད་གཉིས་སུ་ཁ་ཚོན་ཆོད། རྒྱུ་ཡོད་པ་ལ། རང་བཞིན་རེ་རེ་བ་དང་། རང་བཞིན་རེ་རེ་བ་དང་གཉིས་ཀ་ཚོགས་པ་ལས་སྐྱེ་བ་གསུམ་དུ་ཁ་ཚོན་ཆོད་པས་དམ་བཅའ་བཞིས་ཆོག་གོ། དམ་བཅའ་བཞིས་ཆོག་གོ། ད་སྤྱིར་བཏང་ང་ཚོས་མདོ་ནང་ལས། བདག་ལས་མ་ཡིན་གཞན་ལས་མ་ཡིན། མྱུ་གུ་བདག་ལས་སྐྱེ་བ་མ་ཡིན། གཞན་ལས་སྐྱེ་བ་མ་ཡིན། གཉིས་ཀ་ལས་སྐྱེ་བ་མ་ཡིན། དུས་ཀྱིས་མ་ཡིན། རྡུལ་ཕྲ་རབ་ལས་མ་ཡིན། རེད་བ། རང་བཞིན་ལས་མ་ཡིན། ངོ་བོ་ཉིད་ཀྱིས་མ་ཡིན། རྒྱུ་མེད་པ་ལས་མ་ཡིན་ཟེར་ནས་བདུན་བརྒྱད་ཅིག་ཡོང་གི་འདུག་བ། བརྒྱད་བརྒྱད་ཟེར་ན་འདི་ཅིག་ཡོང་གི་རེད། ད་ཚུར་བདུན་འགྲོ་དགོས་ས་རེད་བ། རེད་བ། ཚུར་བདུན་འགྲོ་དགོས་ས་རེད། འདི་མཐའ་བཞི་ནང་ལ་ཚུར། རྒྱུ་ཡོད་པ་ལ་རང་བཞིན་རེ་རེ་བ་ལས། རང་བཞིན་རེ་རེ་བ་ཟེར་དུས་ཙམ་པ་ནི། རང་ལས་སྐྱེ་བ་དང་གཞན་ལས་སྐྱེ་བ་རེད་བ། རང་ལས་སྐྱེ་བ་ཟེར་དེ་བདག་ལས་སྐྱེ་བ་དེ་བྱས་རེད་བ། ཡང་མིན་ན་ཨ་ནི། གྲངས་ཅན་ནང་བཞིན་བདག་ལས་སྐྱེ་བ་ཁས་ལེན་རྒྱུ་རེད། ཡང་མིན་ན་རང་སྡེ་དངོས་སྨྲ་དེ་ཚོ་ནང་བཞིན་བྱས་ནས་གཞན་ལས་སྐྱེ་བ་དེ་ཁས་ལེན་རྒྱུ་རེད། ཡང་མིན་ན། གཅེར་བུ་པའི་འདོད་པ་ལྟར་གྱི་འདོད་པ་ནང་བཞིན་གཉིས་ཀ་ལས་སྐྱེ་བ་དེ་ཁས་ལེན་རྒྱུ་རེད་རོ། གཉིས་ཀ་ཚོགས་པ་ལས་སྐྱེ་བ་དེ་ཁས་ལེན་རྒྱུ་རེད། དེ་གསུམ་མ་གཏོགས་འགྲོ་ས་མེད་ཟེར་བ། དེ་གསུམ་མ་གཏོགས་འགྲོ་ས་མེད། ད་ད་གིན་ཡ་གཅིག་དེ་ཡི་གེ་རྒྱུ་ཡོད་མེད་གཉིས་ནང་ནས་རྒྱུ་མེད་པ་ལས་སྐྱེ་བ་དེ་ནང་འགྲོ་ཤེས་ཀྱི་རེད་བ། རེད། ད་རྒྱུ་མེད་པ་ལས་སྐྱེ་ཚུལ་དེ་ལས་ནང་གསེས་ཀྱི་ཁོ་ཅིག་དབྱེ་བ་ཟེར་མཁན་མེད་པ་བྱས་རེད་བ། འོ་འདུག་བྱས། འདི་གི་ད། མཐའ་བཞི་སྐྱེ་བ་དགག་པའི་དམ་བཅའ་བཞག་པ་དེ་འགྲིག་པ་བྱས། གཉིས་པ་ལ་བཞི། བདག་སྐྱེ་དགག་པ། གཞན་སྐྱེ་དགག་པ། གཉིས་ཀ་ལས་སྐྱེ་བ་དགག་པ། རྒྱུ་མེད་ལས་སྐྱེ་བ་དགག་པ། དགག་པའོ། དང་པོ་ལ་གཉིས། འགྲེལ་པ་མཛད་པའི་རིགས་པས་དགག་པ། རྩ་བ་ཤེས་རབ་ཀྱི་རིགས་པས་དགག་པའོ། དང་པོ་ལ་གསུམ། དེ་ཁོ་ན་ཉིད་རྟོགས་པར་འདོད་པའི་གྲུབ་མཐའ་མཁན་གྱི་ལུགས་དགག་པ། གྲུབ་མཐས་བློ་མ་བྱུང་བའི་ཐ་སྙད་དུ་ཡང་མེད་པར་བསྟན་པ། དེ་དག་བཀག་པ་རྣམས་ཀྱི་དོན་བསྡུ་བའོ། དང་པོ་ལ་གཉིས། རང་དང་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་དགག་པ། རྒྱུ་དང་འབྲས་བུ་གཉིས་ངོ་བོ་གཅིག་པ་དགག་པའོ། རྒྱུ་དང་འབྲས་བུ་གཉིས་ངོ་བོ་གཅིག་པ་དགག་པའོ། དེ་ནས། རང་དང་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་དགག་པ། ད་སྤྱིར་བཏང་ཨ་ནི་རྒྱུ་དང་འབྲས་བུ་གཉིས་ཁོ་རང་ངོ་ཐ་དད་ངོ་ཐ་དད་བཞག་རྒྱུ་མ་གཏོགས་ཁོ་ངོ་གཅིག་ཡིན་ལུགས་ཨ་ནི་མེད་པ་ཡིན་དུས་འདི་དམིགས་བསལ་བྱས་ནས་བྱེ་བྲག་བྱས་ནས་དེ་ལ་མ་བདག་སྐྱེ་གི་ཨ་ནི་ག་རེ་ཟེར་དགོས་རེད། ཁྱད་ཆོས་ཚུལ་གཅིག་དེ་ལོགས་སུ་བཀར་ནས་དགག་གི་འདུག་བ། དང་པོ་ལ་གསུམ། ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ན། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་ངག་མདོར་བསྟན་སྐབས་སུ། འགྲེལ་ངག་མདོར་བསྟན་སྐབས་སུ་ཁོ་རང་ཨ་ནི། དོན་མེད་དུ་ཐལ་བ་འཕེན་ཡོད་རེད་བ། འོ་འདི་སྒོ་ནས་ཅིག་དགག་གི་འདུག་བ། ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ན་དོན་མེད་དུ་ཐལ་བ་དང་། ངོ་བོ་གཅིག་པ་ལས་སྐྱེ་ན་རིགས་པ་དང་འགལ་བ་དང་། དེ་དག་གི་ཉེས་སྤོང་གི་ལན་དགག་པའོ། འོ་ཡིན་ས་རེད། ད་གྲངས་ཅན་པས་ཁོ་རང་བདག་སྐྱེ་དགག་ཡོང་དུས་ཁོ་སྐྱོན་སྤོང་གི་ལན་ཅིག་བྱུང་བ་བྱས། འོ་དེ་ཕར་དགག་ཡ་བྱས། དང་པོ་ནི་ད་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་དེ་དགག་རྒྱུ་རེད་བ། ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་དགག་པ། དངོས་པོ་རྣམས་བདག་ལས་མི་སྐྱེ་བ་འདི། རྒྱུ་མཚན་གང་ལས་ཤེས་ཤེ་ན། དེ་ནི་དེ་ལས་འབྱུང་ན་ཡོན་ཏན་གང་ཡང་ཡོད་མ་ཡིན། སྐྱེས་པར་གྱུར་པ་སླར་ཡང་སྐྱེ་བར་རིགས་པ་མ་ཡིན་ཉིད། དེ་ནི་དེ་ལས་འབྱུང་ན་ཡོན་ཏན་གང་ཡང་ཡོད་མ་ཡིན། དེ་ནི། སྐྱེ་བཞིན་པ་སྐྱེ་བའི་བྱ་བའི་བྱེད་པ་པོ། སྐྱེ་བའི་བྱ་བའི་བྱ་བ་དེ་གི་ཨ་ནི་བྱེད་པ་པོ་མྱུ་གུ་དེ་ནི་ཟེར་དགོས་རེད་ད་རེད་བ། ད་སྐྱེ་བཞིན་པའི་སྐྱེ་ཡི་བྱ་བ་དེ་ག་པ་ལ་ཡོད་རེད་ཟེར་ན། རང་རྒྱུ་ཉེར་ལེན་ས་བོན་གྱི་དུས་སུ་ཡོད་ཟེར་ལབ་དགོས་རེད་བ། མྱུ་གུ་ཁོ་རང་གི་རྒྱུ་དུས་སུ་ཡོད་པ་བྱས། བྱ་བ་དེ་བྱེད་པ་པོ་འབྱུང་འགྱུར་གྱི་མྱུ་གུ་དེ། འབྱུང་འགྱུར་གྱི་མྱུ་གུ་དེ་ག་རེ་རེད་ཟེར་ན། དེ་ལྟ་བུའི་སྐྱེ་བཞིན་པའི་སྐྱེ་ཡི་བྱ་བ་དེ་ཡི་ནི་བྱེད་པ་པོ་མྱུ་གུ་དེ་བཞག་དགོས་འདུག་བ། ད་མྱུ་གུ་ཆོས་ཅན། རྒྱུ་དུས་སུ་ཡོད་པའི་ཨ་ནི་སྐྱེ་བཞིན་པ་ཅེས་བྱ་བ་དེའི་བྱེད་པ་པོ་ཡིན་པར་ཐལ་ཟེར་ན་ཡིན་ཟེར་བ་རེད་བ། བྱ་བ་དེའི་བྱེད་པ་པོ་མ་ཡིན་པར་ཐལ། བྱེད་པ་པོ་ཡིན་ན་ཡང་མིན་ན་དེ་དང་དུས་མཉམ་པ་དང་། ཡང་མིན་ན་རང་གི་སྔ་ལོགས་ཡང་སྔོན་ལ་ཡ་ཅིག་བྱུང་དགོས་ཀྱི་རེད་བ། དེ་ཁོ་འབྱུང་འགྱུར་གྱི་དངོས་པོ་དེ་ཨ་ནི་བྱུང་ཟིན་གྱི་དངོས་པོ་ཞིག་གི་ཡ་བྱེད་པ་པོ་བཞག་སྟངས་མེད་པ་ཞིག་ཟེར་ན། ལ། ཡོད་རེད་པས། འདི་བྱེད་པ་པོ་ཡིན་ན་ག་རེ། སྐྱེ་བཞིན་པའི་སྐྱེ་ཡི་བྱ་བ་དེ། སྐྱེ་བཞིན་པའི་སྐྱེ་ཡི་བྱ་བ་དེ། བྱེད་པ་པོ་མྱུ་གུ་དེ་ལ་ལྟོས་ནས་གྲུབ་པ་རེད་པས་ཟེར་ན། གྲུབ་ལབ་དགོས་ཟེར་བ། རེད་བ། བྱེད་པ་པོ་མྱུ་གུ་ལ་ལྟོས་ནས་གྲུབ་ཀྱི་ཡོད་རེད་ད། འབྱུང་འགྱུར་གྱི་རེད་བ། འབྱུང་འགྱུར་གྱི་ཨ་ནི། སྐྱེ་འགྱུར་གྱི་རེད་བ། མ་འོངས་པའི་མྱུ་གུ་དེ་ལ་ལྟོས་ནས་གྲུབ་དགོས་ཀྱི་ཡོད་ས་རེད་བྱ་བ་དེ། ད་ས་བོན་དེ་ལས་ཡི་གེ་ཞིང་ལས་ཀྱི་ལས་ཀ་དེ་ཚང་མ་ལོ་ཁོ་འབྱུང་འགྱུར་གྱི་མྱུ་གུ་དེ་གིས་བསྐུལ་བཞག་ཡོད་རེད་བ། འབྱུང་འགྱུར་གྱི་མྱུ་གུ་ཞིག་ཡོང་ཡ་གི་རེ་བ་བརྒྱབ་ནས་ནི་ཞིང་པ་དེ་ཚོ་གིས་ད་ཞིང་ཁ་བཏབ་བསྡད་དགོས་མ་རེད་བ། ཁོ་ནི་གནད་འགག་ཚ་ཤོས་རེད་དེ་འདི་རེད་དེ་མི་འདོད་ད། འབྱུང་འགྱུར་གྱི་མྱུ་གུ་དེ། བྱེད་པ་པོ་ཡིན་སྟངས་དེ་དཔྱད་པ་བྱས་ན་འགྲིག་གི་འདུག་བ། སྐྱེ་བཞིན་པ་སྐྱེ་བའི་བྱ་བའི་བྱེད་པ་པོ་མྱུ་གུ་དེ་ནི། དེ་ཡི་རང་གི་ངོ་བོ་ལས་འབྱུང་ན། དེ་ཡི་རང་གི་ངོ་བོ་ལས་འབྱུང་ན། ད་ཚུར་རྡོག་རྡོག་བྱས་ན་མྱུ་གུ་ཁོ་རང་ཁོ་རང་ལས་འབྱུང་ན་ཟེར་མཁན་རེད་ཅེས་གོ་ན་འགྲིག་གོ། རེད་བ། ས་བོན་གྱི་རང་བཞིན་དང་མྱུ་གུ་གི་རང་བཞིན་གཉིས་ཕར་ཡིན་ཚུར་ཡིན་བྱས་རེད་བ། རང་བཞིན་གཅིག་ཡིན་ལབ་ཚར་ད་རེད་བ། གནས་སྐབས་རྣམ་པ་བསྟན་སྟངས་ཀྱི་ཁྱད་པར་མ་གཏོགས་གྲངས་ཅན་གྱི་གྲུབ་མཐའ་ནང་ལོགས་ཁོ་རང་ས་བོན་གྱི་རང་བཞིན་དང་མྱུ་གུ་གི་རང་བཞིན་གཉིས་ཕར་ཡིན་ཚུར་ཡིན་བྱས་རེད་བ། དེ་ནས་དེ་ལྟ་བུའི་རང་བཞིན་དེ་ལས་རང་བཞིན་དེ་ལ་ཡང་ཁོ་རང་ས་བོན་གྱི་རང་བཞིན་ཡིན་པའི་ཆ་དང་། ས་བོན་གྱི་རང་བཞིན་ཡིན་ལ་མྱུ་གུའི་རང་བཞིན་མ་ཡིན་པའི་ཆ་དང་། མྱུ་གུའི་རང་བཞིན་ཡིན་ལ་ས་བོན་གྱི་རང་བཞིན་མ་ཡིན་པའི་ཆ་བྱས་ནས་ཁོ་ཆ་ཤས་ཕྱེ་རྒྱུ་ཡོད་ན་གཅིག་བལྟ་རྒྱུ་ཡོད་རེད་བ། ཆ་ཤས་ཕྱེ་རྒྱུ་ཡོད་མ་རེད། ག་རེ་བྱས་ནས། རང་བཞིན་ཟེར་དུས་སྤྱི་གཙོ་བོ་ལ་གོ་འགྲོ་གི་རེད། རེད་བ། སྤྱི་གཙོ་བོ་དེ་ཁོ་རྣམ་པ་ཐམས་ཅད་དུ་ཆ་མེད་རེད་བ། རྣམ་པ་ཐམས་ཅད་དུ་ཆ་མེད་རེད་ད། དེ་དུས་ཁོ་ས་བོན་གྱི་རང་བཞིན་ཡིན་ལ་མྱུ་གུ་རང་བཞིན་མ་ཡིན་པའི་ཆ་དང་། མྱུ་གུ་རང་བཞིན་ཡིན་ལ་ས་བོན་རང་བཞིན་མ་ཡིན་པའི་ཆ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་རང་དང་འབྱུང་འགྱུར་གྱི་སྐྱེ་ཡི་བྱ་བ། སྐྱེ་བཞིན་པའི་སྐྱེ་ཡི་བྱ་བ་དེའི་བྱེད་པ་པོ་མྱུ་གུ་དེ། རང་དང་རང་བཞིན་གཅིག་པའི་ས་བོན་ལས་སྐྱེས་ན་རེད་བ། རེད་བ། རང་དང་རང་བཞིན་གཅིག་པའི་ས་བོན་གྱི་རང་བཞིན་ལས་སྐྱེས་ན་ལབ་ད། ས་བོན་གྱི་རང་བཞིན་ལས་སྐྱེས་ན་རང་གི་རང་བཞིན་ལས་སྐྱེ་འགྲོ་དགོས་རེད་ད། རང་གི་བདག་ཉིད་ལས་སྐྱེ་འགྲོ་གི་ཡོད་རེད། རང་གི་བདག་ཉིད་ལས་སྐྱེས་ན་ད་ཚུར་རྡོག་རྡོག་བྱས་ན་ཨ་ནི་ག་རེ། རང་ལས་སྐྱེ་འགྲོ་དགོས་རེད་ད། ས་བོན་ཁོ་རང་ཁོ་རང་ལས་སྐྱེ་འགྲོ་གི་ཡོད་རེད་འདི་རེད། དེ་རང་གི་ངོ་བོ་ལས་འབྱུང་ན། དེ་ལྟར་འབྱུང་བ་ལ་འབྱུང་དགོས་པའི་ཡོན་ཏན་ལྷག་པོ་འགའ་ཡང་ཡོད་པ་མ་ཡིན་ཏེ། མྱུ་གུ་བའི་རང་གི་ངོ་བོ་ཡོད་པ་ཉིད། མྱུ་གུ་བའི་རང་གི་ངོ་བོ་ཡོད་པ་ཉིད་སྔར་རྒྱུ་ཡི་དུས་ནས་ཐོབ་ཟིན་པའི་ཕྱིར་རོ། རེད་བ། ད་རང་རྒྱུ་དུས་སུ་རྫོགས་པ་གྲུབ་ཟིན་པས་ཟེར་གི་རེད་བ། ད་དེ་རང་གི་ངོ་བོ་ལས། དེ་རང་གི་ངོ་བོ་ལས་འབྱུང་ན་ག་རེ་ཆགས་འགྲོ་གི་ཡོད་རེད། དེ་རང་གི་ངོ་བོ་ལས་འབྱུང་ན། སྐྱེས་ཟིན་པ་ཞིག་མགོ་ནས་བསྐྱར་དུ་སྐྱེ་བ་ཡོང་ཆགས་འགྲོ་གི་འདུག་ད་མགོ་ནས་བསྐྱར་དུ་སྐྱེ་བ་མ་ཡིན་པ། མགོ་ནས་བསྐྱར་དུ་སྐྱེ་བ་ཡོད་མ་རེད་བ། སྐྱེ་དགོས་ཀྱི་ཡོད་མ་རེད་བ་ཟེར་བ། གང་ཡིན་ཟེར་ན། མྱུ་གུ་རང་གི་ངོ་བོ་ཡོད་པ་སྔར་རྒྱུ་དུས་སྔར་རྒྱུ་ག་པ། ས་བོན་གྱི་དུས་སུ་རེད་བ། རང་གི་ཉེར་ལེན་ས་བོན་གྱི་དུས་སུ་རང་གི་ངོ་བོ་རྫོགས་པ་ཐོབ་ཟིན་པའི་ཕྱིར། ད་ཡོད་ལབ་ཚར་བ། ཡོད་ལབ་ཚར་བ། ས་བོན་དང་རང་བཞིན་གཅིག་ཆགས་ཚར་དུས། ས་བོན་དེ་ཁོ་རང་། རྒྱུ་དུས་སུ་རང་གི་ངོ་བོ་རྫོགས་པར་ཐོབ་ཟིན་པའམ། ཁོ་གྲོལ་བྱས་བསྡད་པ་ཡོད་པ་ནང་བཞིན། རང་དང་རང་བཞིན་གཅིག་པའི་མྱུ་གུ་དེ་ཡང་འདི་ནང་བཞིན་ཆགས་བསྡད་དགོས་རེད་ད། རེད་བ། ད་ཁོ་རང་ཚོ་ཟིན་ཚང་དུ་བྱེད་ཀྱི་རེད་རོ། རྒྱུ་དུས་སུ་ཁོ་རང་རྒྱུའི་བདག་ཉིད་དུ་ཁོ་རང་ནུས་པའི་ཚུལ་དུ་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་ཟེར་རོ། ཡོད་ལུགས་ཅིག་བཤད་ཀྱི་རེད་བ། ད་དེ་བཤད་ན་མ་བཤད་ན་རིགས་པས་གནོད་ཡོང་གི་ཡོད་རེད་དེ། འདི་ལ་གྲངས་ཅན་པ་རྣམས་རྒྱུ་རྐྱེན་ཕན་ཚུན་སོ་སོ་ཐ་དད་པ་རྣམས་ལ། ཐ་དད་པ་རྣམས་ལ། ད་ད་ལྟ་དེ་ང་ཚོ་དེ་རང་གི་ངོ་བོ་ལས་འབྱུང་ན་དེ་ལྟར་འབྱུང་བ་ལ་འབྱུང་དགོས་པའི་ཡོན་ཏན་ལྷག་པོ་འགའ་ཡང་ཡོད་པ་མ་ཡིན་ཏེ། འབྱུང་དགོས་པའི། ད་འདི་ཡོན་ཏན་ཟེར་དེ་འཇུག་བྱེད་པ་ཡིན་གྱི་རེད། ག་རེ་ལ་གོ་དགོས་ཡོད་ན། ཁོ་འབྱུང་དགོས་ཡག་གི། ཚུར་འབྱུང་དགོས་ཡག་གི་ཨ་ནི། གནས་སྟངས་འདྲ་བོ་ཅིག་རེད་བ། གནས་སྟངས་ཁོ་རྡུལ་ཕྲན་ཙམ་ཡང་མི་འདུག་བ་ཟེར་བ། གང་ཡིན་ཟེར་ན་ཁོ་རང་གི་ངོ་བོ་དེ་རྒྱུ་དུས་སུ་རྫོགས་པར་གྲུབ་ཟིན་པའི་ཕྱིར། རེད་བ། ད་གྲོལ་རྒྱུ་གས་ལྷག་མ་སོང་ཟེར་སོ་རུ་རེད་བ། གྲོལ་རྒྱུ་གས་ལྷག་མ་སོང་བ། ད་འབྱུང་བ་དང་ཚུར་སྐྱེ་ཟེར་ཡ་དེ་ག་རེ་རེད་ཟེར་ན། ཁོ་འདི་སྔར་མེད་པ་ཞིག་སྔར་མེད་པ་ཞིག་རྒྱུ་རྐྱེན་གྱིས་གློ་བུར་དུ་གསར་དུ་བསྐྲུན་པ་འདྲ་བ་ཅིག་ལ་གོ་དགོས་རེད་ཟེར་བ། ནང་པའི་ལྟ་ཚུལ་དེ་རེད་བ། སྔར་མེད་པ་ཞིག་རྒྱུ་དང་རྐྱེན་ཚུར་ཚོགས་ནས་ཨ་ནི་གློ་བུར་དུ་ཨ་ནི་གསར་དུ་བསྐྲུན་པ་རེད་བ། གསར་དུ་བསྐྲུན་བྱས་པ་ཅིག་ད། ངོ་ཚོས་ས་ཆ་དེ་ལ་ཁང་པ་ཡོད་མ་རེད་དང་པོ། རེད་བ། གང་ཡང་ཡོད་མ་རེད། ད་སྐྱེས་བུས་འབད་རྩོལ་བྱས་ནས་ཁོ་ས་རྡོ་འདྲ་བོ་ཚུར་དབོར། རེད་བ། དེ་ནས་རྩིག་གདན་འདྲ་བོ་ཞིག་བཞག་ནས་ཨ་ནི་ཁོ་ཕ་གི་ལ་འབད་རྩོལ་བསྟེན་ནས་ཨ་ནི་སྔར་ཁང་པ་མེད་ས་གཅིག་ལས། རེད་བ། སྔར་ཁང་པ་མེད་ས་གཅིག་ལས་ཨ་ནི་ཁང་པ་གསར་དུ་རྒྱག་ནས་ཨ་ནི་ཁང་པ་གསར་དུ་བསྐྲུན་སོང་ན་ཨ་ནི་ཁང་པ་བྱུང་སོང་། ད་ལོ་ང་ཚོ་ལ་ཁང་པ་ཅིག་བྱུང་སོང་། རེད་བ། སྔོན་མ་ང་ཚོ་ལ་ཁང་པ་མེད། ད་ལོ་ང་ཚོ་ལ་ཁང་པ་གསར་པ་ཅིག་རྒྱབ་ཐུབ་སོང་། བྱུང་སོང་། རེད་བ། འོ་དེ་འདྲ་བོ། སྤུ་གུ་ཡིན་ན་ད་ང་ཚོ་ད་ལོ་སྤུ་གུ་གསར་པ་ཅིག་སྐྱེས་སོང་། རེད་བ། འོ་དེ་འདྲ་རེད་ཟེར་ད་ཁོ། སྐྱེས་ཟེར་དེ་ག་འདྲ་ལ་གོ་རྒྱུ་རེད། ལ། སྔར་མེད་པ་ཞིག་རེད་བ། ཨ་ནི་རྒྱུ་རྐྱེན་ཚོགས་པའི་དབང་གིས་གློ་བུར་དུ་གསར་དུ་བསྐྲུན་བཞག་པ་ཅིག་ལ། གྲངས་ཅན་དེ་འདི་རེད་དེ་མི་འདུག་ག་རེ་བྱ། སྔར་མྱུ་གུ་དུས་སུ། སྔར་ས་བོན་གྱི་དུས་སུ། རང་རྒྱུ་དུས་སུ་ཡོད་བསྡད་མཁན་ཅིག་རེད་བ། རེད་བ། རང་རྒྱུ་དུས་སུ་ཡོད་བསྡད་མཁན་ཚུར་སྐྱེས་ན་སླར་ཡང་སྐྱེ་འགྲོ་དགོས་རེད་ད། མངོན་པ་བསགས་དང་མ་བསགས་ཁྱད་པར་རྒྱ་མ་ཆོད་ཅིག་ད་ཕན་ཐོགས་ཡོད་མ་རེད་ཟེར་དགོས་རེད་ད། འདི་ལ་གྲངས་ཅན་པ་ན་རྒྱུ་རྐྱེན་ཕན་ཚུན་སོ་སོ་ཐ་དད་པ་རྣམས་ལ་འབྲས་བུ་ཐུན་མོང་བ་གཅིག་ནི་ཡོད་ལ། རྒྱུ་རྐྱེན་ཕན་ཚུན་ཐ་དད་པ་རྣམས་ལ་འབྲས་བུ་ཐུན་མོང་བ་གཅིག་ནི་ཡོད་ལ། ད་བྱེ་བྲག་པ་དེ་ཚོ་གིས་ནི། འདི་ག་རེ་ཟ། སྤྱི་དོན་གཞན་མེད་ན། ཨ་ནི། རྒྱུ་དུ་མས་འབྲས་བུ་གཅིག་སྐྱེད་པའི་བྱ་བ་བྱེད་ཀྱི་མ་རེད་ལབ་ཀྱི་ཡོད། ད་གྲངས་ཅན་གྱི་སྤྱི་གཙོ་བོ་དེ་མེད་ན། སྤྱི་གཙོ་བོ་དེ་མེད་ན་ཨ་ནི་རྒྱུ་རྐྱེན་ཕན་ཚུན་སོ་སོ་ཐ་དད་པ་དུ་མ་འདུས་པ་ལས་འབྲས་བུ་གཅིག་ཐུན་མོང་གི་འབྲས་བུ་གཅིག་སྐྱེ་ས་དེ་འདྲ་མེད་མཁན་ཆགས་ཡོང་གི་རེད། རེད་བ། དེ་ཡང་རྒྱུ་རྐྱེན་རྣམས་ལ་རང་བཞིན་གཅིག་པའི་གཙོ་བོ་གཅིག་རྗེས་སུ་འགྲོ་བ་མེད་ན་མི་རུང་བས། ད་ང་ཚོ་ཕ་གི་ཤིང་འཛིན་རྟོག་པ་དང་བརྡ་ཡིག་དེ་ཚོ་ནང་ཡོད་པ། འདི་ཚོ་དགོངས་པ་བཞེས་ན་འགྲིག་གི་རེད། དེ་ཡང་རྒྱུ་རྐྱེན་རྣམས་ལ་རང་བཞིན་གཅིག་པའི་གཙོ་བོ་གཅིག་རྗེས་སུ་འགྲོ་བ་མེད་ན། ཨ་ནི་ག་རེ་ཡོང་གི་མ་རེད། རྒྱུ་རྐྱེན་ཕན་ཚུན་སོ་སོ་ཐ་དད་པ་རྣམས་ལ་འབྲས་བུ་ཐུན་མོང་བ་གཅིག་སྐྱེས་པ་དེ་ཨ་ནི་རུང་གི་མ་རེད་ཟེར་བ། མི་རུང་བས། རྒྱུ་ནས་ཀྱི་རང་བཞིན་གང་ཡིན་པ་ཡང་། རྐྱེན་ཆུ་ལུད་སོགས་ཀྱི་རང་བཞིན་ཡིན་ལ། དེ་བཞིན་དུ་མྱུ་གུའི་རང་བཞིན་དང་དེའི་རྒྱུ་རྐྱེན་གྱི་རང་བཞིན་རྣམས། ཕར་ཡིན་ཚུར་ཡིན་དུ་འདོད་དེ། རྣམ་འགྱུར་ཐམས་ཅད་ཀྱི་རང་བཞིན་རྣམས་དེ་ལྟར་དུ་འདོད་དོ། དེ་ནས། ད་ནང་པའི་ལྟ་ཚུལ་བྱས་ན། མྱུ་གུ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་མྱུ་གུ་གི་རང་བཞིན་བྱས་རེད་བ། ས་བོན་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ས་བོན་གྱི་རང་བཞིན་བྱས། དེ་ཉིད་ཨེ་ནི། ག་རེ་ཟ། འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་སླེབས་དུས་ཙམ་པ་ནི་ཆུ་དང་འོ་མ་འདྲེས་པ་ནང་བཞིན་ཁོ་རོ་གཅིག་ཡིན་པ་བྱས་རོ། རོ་གཅིག་ཡིན་པ་བྱས། ད་དེ་ནི་འགྲོ་སྟངས་ཡོད་ཁོ། ཡོད་རེད་དེ། མྱུ་གུའི་རང་བཞིན་དེ་ས་བོན་གྱི་རང་བཞིན་ཡིན་ཟེར་རྒྱུ་ཡོད་མ་རེད། རོ། ས་བོན་གྱི་རང་བཞིན་དེ་མྱུ་གུའི་རང་བཞིན་ལབ་རྒྱུ་མེད་མཁན་འདྲ་ཞིག་དེ་གཉིས་ངོ་བོ་གཅིག་ལྟ་རེད་རོ། ངོ་བོ་གཅིག་ལྟ་རེད། མྱུ་གུའི་ཆོས་ཉིད་དང་ས་བོན་ཆོས་ཉིད་ངོ་བོ་གཅིག་ལྟ་རེད། ད་གྲངས་ཅན་གྱི་ཕ་ཡིན་ཚུལ་ཡིན་ལབ་བསྡད་ཀྱི་འདུག་ཕ་ཡིན་ཚུལ་ཡིན། མྱུ་གུ་རང་བཞིན་དེ་ཉིད་ས་བོན་གྱི་རང་བཞིན་ཡིན། ས་བོན་གྱི་རང་བཞིན་དེ་ཉིད་མྱུ་གུ་རང་བཞིན་ཡིན་ལབ་དགོས་ཆགས་རེད་བ། ད་རིགས་པ་འདི་དང་འབྲེལ་ནས་ཨ་ནི་མྱུ་གུ་མྱུ་གུ་ལ་སྐྱེ་བར་ཐལ་རོ། མྱུ་གུ་ཆོས་ཅན་མྱུ་གུ་བདག་ཉིད་ལ་སྐྱེ་བར་ཐལ། ས་བོན་གྱི་བདག་ཉིད་ལ་སྐྱེ་བ་གང་ཞིག་དེ་གཉིས་བདག་ཉིད་གཅིག་ཡིན་པའི་ཕྱིར། དེ་གཉིས་རང་བཞིན་ཕ་ཡིན་ཚུལ་ཡིན་པའི་ཕྱིར་ཟེར་གྱི་ཡོད་རེད་ད། རོ། དེའི་ཕྱིར་ས་མྱུག་ཕན་ཚུན་ཐ་དད་པ་ཁོ་ན་འདོད་པས་མྱུ་གུ་མྱུ་གུ་ལས་སྐྱེ་བ་མི་འདོད་ཀྱང་། ད་རིགས་པས་ཕུད་ཡོང་དུས་མྱུ་གུ་མྱུ་གུ་ལས་སྐྱེས་ཟེར་ལབ་དགོས་ཆགས་རེད། རེད་བ། མྱུ་གུ་མྱུ་གུ་ལས་སྐྱེས་ཟེར་ལབ་དགོས་ཆགས་འགྲོ་གི་ཡོད་རེད་ད། མྱུ་གུ་ནི་ས་བོན་དང་། ག་རེ་ཟ། མྱུ་གུ་ནི་ས་བོན་དང་དེའི་རང་བཞིན་ལས་སྐྱེ་བར་སྨྲ་བ་ན། དེའི་རང་བཞིན་ལས་སྐྱེ་བར་སྨྲ་བ་ན། རང་བཞིན་གཉིས་གཅིག་ཡིན་པས། འོ་ད་ག་རེད། མྱུ་གུ་རང་བཞིན་དང་ས་བོན་གྱི་རང་བཞིན་གཉིས་གཅིག་ཡིན་ལབ་ཚར་བ། ཐ་དད་གཏན་མེད་གཅིག་ཡིན་ལབ་ཚར་ད། རང་བཞིན་གཉིས་གཅིག་ཡིན་པས། རང་གི་རང་བཞིན་ལས་ཀྱང་སྐྱེ་བ་དང་། རང་གི་རང་བཞིན་ལས་ཀྱང་སྐྱེ་བ་དང་། མྱུ་གུ་མི་གསལ་བ་རྒྱུ་དུས་ན་ཡོད་པ་སྐྱེ་བ་ནི། བདག་རྐྱེན་འདོད་ཚུལ་ལོ། མྱུ་གུ་ནི་ས་བོན་དང་། ས་བོན་དང་དེ་ཡི་རང་བཞིན་ལས་སྐྱེ་བར་སྨྲ་བ་ན། རང་བཞིན་གཉིས་གཅིག་ཡིན་པས་རང་གི་རང་བཞིན་ལས་ཀྱང་སྐྱེ་ཟེར་ལབ་དགོས་རེད་ཁོང་ཚོ་རེད་བ། རང་གི་རང་བཞིན་ལས་སྐྱེ། མྱུ་གུ་ཆོས་ཅན་མྱུ་གུའི་རང་བཞིན་ལས་སྐྱེ་བར་ཐལ། མྱུ་གུ་གི་བདག་ཉིད་ལས་སྐྱེ་བར་ཐལ། མྱུ་གུའི་བདག་ཉིད་ལས་སྐྱེ་བར་ཐལ། རེད་བ། ད་རང་ཉིད་རང་གི་བདག་ཉིད་ལས་སྐྱེ་བའི་ཆ་ནས་ཨ་ནི་བདག་ལས་སྐྱེ་བ་ཟེར་དེ་རེད་ད། རེད་བ། སོ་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 ད་བདག་ཟེར་དེ་རང་རང་སོ་སོ་ལ་སྦྱར་རྒྱུ་བྱས་རེད་བ། འབྲས་བུ་རང་རང་སོ་སོའི་རང་གི་བདག་ཉིད་ལས་སྐྱེ་བ་ཡིན་སོང་ཙང་ནི། རེད་བ། རང་གི་བདག་ཉིད་ལས་སྐྱེ་བ་བྱས། ཨ་ནི་སྐྱེ་རྒྱུ་གི་མྱུ་གུ་དེ། རྒྱུ་ས་བོན་གྱི་དུས་སུ། ཨ་ནི་མངོན་པ་མི་གསལ་བའི་ཚུལ་གྱིས་ཡོད་པ་གཉིས་ཚོགས་ཤིག་འདུག་བ། ཡོད་པ་གཉིས་ཚོགས་དེ་ག་རེ་རེད། བདག་རྐྱེན་འདོད་ཚུལ་རེད་ཟེར་ད་དེ། བདག་རྐྱེན་འདོད་ཚུལ་དེ་ཡིན་ཟེར་བ། དེ་ནས། ད་ག་འདྲ་ཟེར་ལབ་ཡིན་ན། ད་ང་ཚོ་དེ་གློག་བརྙན་འཁྲབ་ནས་གློག་བརྙན་བཟོ་དུས་ཙམ་པ་ནི་ཕ་གིའི་སྤྱིན་ཤོག་འདྲ་པོ་ཡོད་རེད་བ། སྤྱིན་ཤོག་དེ་ནང་ལ་ཁོ་ཚང་མ་པར་ལེན་ཤོག་རེད་བ། རེད་བ། ཁོ་ཅིག་བརྒྱུད་དེ་ཡོད་རེད་ད་གང་བྱེད། ཁོ་ཕ་གིར་ག་འདྲའི་འཁྲབ་ཡོད་ན། ག་འདྲའི་འཁྲབ་ཡོད་ན་ཁོ་འཁྲབ་པ་ནང་བཞིན་ཁོའི་ཡི་གེ་ལ་ཅིག་བརྒྱུད་དེ་ཡོད་རེད་ད། ཅིག་སྒྲིག་བྱས་ཡོད་རེད། རེད་བ། ད་དེ་འདྲའི་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཁོ་རང་ས་བོན་གྱི་ཡི་གེ་འདི། བདག་ཉིད་ནང་ལོགས་ལ། མངོན་པར་གསལ་བའི་མྱུ་གུ་གི་མྱུ་གུ་ལ་ཡལ་ག་དང་ལོ་མ་དང་ད་ཡི་གེ་ག་རེ་ག་རེ་ཡོད་ན། རོ། རོ་ལྔ་སྐྱུར་ལ་སོགས་པ། རོ། དབྱིབས་དང་ཁ་དོག་ལ་སོགས་པ། ཆ་ཤས་ལ་སོགས་པ་དེ་ཚོ་ག་རེ་ག་རེ་ཡོད་ན། དེ་ཚོ་ཚང་མ་ཡི་གེ་ལ་ནུས་པའི་ཚུལ་གྱིས་ཁོ་རང་ཅིག་ཡོད་ལ་དེ་འདྲ་ཅིག་གོ་དགོས་ཀྱི་རེད། དེ་མ་གློག་བརྙན་དེ་མ་བསྟན་ཡོང་དུས། བསྟན་ཡོང་དུས་མི་སྒེར་ཁོ་ཤར་ཡོང་དགོས་རེད་ད། ཁོ་བསྟན་ས་གི་རི་ཡོད་འདྲ་བོ་དེ་ག་ལས། ཁོ་ཁྲ་སྐྱོ་དེ་མགོ་ནས་ཤར་ཡོང་གི་རེད་བ། ཕར་བསལ་བཞག་ན་ཁོའི་ནང་ལོགས་ཅིག་ཡི་གེ་ཅིག་བསྡད་ཡོད་རེད་ད། རེད་བ། ད་ཁོ་ང་ཚོ་ཁམས་དཀར་དམར་འདུས་པའི་ང་ཚོ་ཕ་གི་ལ་སྤུ་གུ་ཡར་ཆགས་ཡག་གི་ཁམས་དཀར་དམར་འདུས་པའི་གོང་བུ་འདྲ་པོ། གོང་བུ་འདྲ་པོ། འོ་དེ་ནང་ལོགས་ལ། དེ་ནང་ལོགས་ལ་ང་ཚོ་གི་གཟུགས་པོ་ཆ་ཤས་ཡོངས་སུ་རྫོགས་པ་ཁོ་ཚོ་གྲུབ་ཡག་ཅིག་རེད་བ། ད་ཚན་རིག་པ་བྱས་ན་ཁོ་DNA ཟེར་ལབ་འདུག DNA ནང་ལ་ཁོ་གནས་ཚུལ་ཚང་མ་མར་བྲིས་བཞག་ཡོད་རེད་ད། བཀོད་བཞག་ཡོད་རེད་ད་རེད་བ། རྫས་འདྲ་མི་འདྲ་ཡར་བསྒྲིགས་ནས་ཁོ་བཀོད་བཞག་ཡོད་རེད་བ། དེ་བཀོད་པ་ནང་བཞིན་ཨ་ནི་ཁོ་འཚར་ལོངས་བྱས་ནས་ཨ་ནི་ཚུར་དོན་ཡོང་དགོས་རེད་བ་ད། ཅིག་མགོ་མེད་ས་ལས་མགོ་ག་ལེ་ག་ལེ་ཡར་མངོན་པ་བྱེད་སའི་མངོན་གསལ་ཇེ་དོད་ཇེ་དོད་ཇེ་དོད་ཕྱིན་ནས་མགོ་ཡོངས་སུ་རྫོགས་པ། ལག་པ་མེད་ས་ལས་ལག་པ་དེ་ཁོ་ཚོ་མངོན་གསལ་ཇེ་དོད་ཇེ་དོད་ཇེ་དོད་ཕྱིན་ནས་ལག་པ་ཁོ་རང་སྐེ་ལ་ཡོངས་སུ་རྫོགས་པ། རེད་བ། ད་ཡན་ལག་དེ་དང་དེ། སྙིང་དང་གློ་བ་དང་མཁལ་མ་དང་མཆིན་པ་ལ་སོགས་པ། གཟུགས་པོ་ནང་གི་ཆ་ཤས་ཡོངས་སུ་རྫོགས་པ་དེ་ཨ་ནི། མངོན་པ་ཇེ་གསལ་ཇེ་གསལ་ཇེ་གསལ་ཕྱིན་ནས་ཚུར་ཡོངས་སུ་རྫོགས་ཡ་ཡོད་དོ། འོ་ད་གྲངས་ཅན་པ་འདི་འདྲ་བསམ་བློ་བཏང་བསྡད་ཡོད་རེད་ད། ནུས་པའི་ཚོད་ཅིག་ཡོད་ཟེར་གྱི་ཡོད་རེད་བ། ད་དེ་འདྲའི་ཅིག་ཁོ་རྒྱུ་འབྲས་འགྲོ་སྟངས་རྒྱུ་འབྲས་ཁས་ལེན་མཁན་ཚང་མ་གིས་ཁས་ལེན་དགོས་ཟེར་གྱི་མ་རེད་པས། རེད་དེ། དེ་གནས་སྐབས་སུ་མྱུ་གུ་ཡིན་མཁན་ཅིག་ཡོད་མ་རེད་ད། མྱུ་གུ་ཡིན་མཁན་ཅིག་ཡོད་མ་རེད་རོ། འདི་མྱུ་གུ་རེད་ཟེར་གི་རོ། མྱུ་གུ་ཡིན་མཁན་ཅིག་ཡོད་མ་རེད་ད། ཁང་པ་རྒྱུ་དུས་སུ་ཁང་པ་ཡིན་མཁན་ཅིག་ཡོད་མ་རེད། ཁང་པ་མངོན་པ་མི་གསལ་བའི་འདྲ་བོ་ཅིག་ཁོ་ཡོད་ཆོག་གི་རེད། འདི་ཁང་པ་མ་རེད། ཁོ་ཚོ་ཁང་པ་ཡིན་ཟེར་ལབ་རེད་པས། ལ། ད་དེ་བྱས་ཡ། ད་གྲངས་ཅན་གྱི་མཁས་པ་འགའ་ཞིག་ནི། སྐྱེ་བ་མི་སྨྲ་བ། སྐྱེ་ཡི་ཐ་སྙད་མི་བྱེད་ཡིན་ས་རེད་བ། གྲངས་ཅན་གྱི་མཁས་པ་འགའ་ཞིག་ནི་སྐྱེ་བ་མི་སྨྲ་བ། རྒྱུ་ལས་སྔར་མི་གསལ་བ་ཕྱིས་གསལ་བར་འདོད་མོད་ཀྱང་དོན་འདྲའོ། གསར་བྱེད་པ་ཟེར་གྱི་ཡོད། གསར་བྱེད་པ། དེ་ནས་སྐྱེ་བ་མི་སྨྲ་བར། སྐྱེ་བར་མི་སྨྲ་བར། སྐྱེ་བ་མི་སྨྲ་ན་ནི་གྲངས་ཅན་མཁས་པ་འགའ་ཞིག་དེ་གིས་མྱུ་གུ་བདག་ལས་སྐྱེ་བ་ཁས་མི་ལེན་པར་ཐལ། ལ། སྐྱེ་བ་མི་སྨྲ་བ་ཟེར་དོ། རྒྱུ་ལས་སྔར་མི་གསལ་བ་ཅིག་རྒྱུ་ལས་སྔར་མི་གསལ་བ་ཕྱིས་གསལ་བ་དེ་ལ་རེད་བ། རྒྱུ་འབྲས་ཟེར་དེ་ཁོ་གསལ་བྱ་གསལ་བྱེད་རེད་ལ་བཞག་དེ་མ་རེད་ད། རེད་བ། གསལ་བྱ་གསལ་བྱེད་ལ། ཡིན་ན་ཡང་ད་ཁོ་དོན་དག་གཅིག་པ་རེད་ཤག་ཟེར་བ། ཁོ་ཐ་སྙད་སྦྱར་སྟངས་ཅིག་གི་ཁྱད་པར་མ་གཏོགས་དོན་དག་གཅིག་པ་རེད་ཤག་ཟེར་དེ་ཉིད་དེ། འདི་སྤྱི་གསལ་ངོ་བོ་གཅིག་ཏུ་འདོད་པ་ཡང་དེ་ལྟར་ཡིན་གྱི། སངས་རྒྱས་པས་དངོས་པོ་དང་བུམ་པ་ངོ་བོ་གཅིག་ཏུ་འདོད་པ་དང་གཏན་མི་འདྲའོ། ད་དེ་ཚོ་ང་ཚོ་ཕ་གིའི་ཤིང་འཛིན་རྟོག་པ་དང་གཞན་སེལ་དེ་ཚོ་ནང་ཡོད་རེད་བ། དེ་ལྟར་མྱུ་གུའི་ངོ་བོའང་རང་བཞིན་གང་ཡིན་ཐམས་ཅད། དེ་ལྟར་མྱུ་གུའི་ངོ་བོའང་རང་བཞིན་གང་ཡིན་ཐམས་ཅད་ས་བོན་གྱི་དུས་སུ་ཡོད་ན། མྱུ་གུའི་ངོ་བོ་ལས་དོན་གཞན་པའི། ག་རེ་ཟ། མྱུ་གུའི་ངོ་བོ་ལས་དོན་གཞན་པའི་མྱུ་གུ་གསལ་བ་ཉིད་ཀྱང་མི་སྲིད་པས། མྱུ་གུའི་ངོ་བོ་ལས་དོན་གཞན་པའི། མྱུ་གུའི་ངོ་བོ་ལས་དོན་གཞན་པའི་མྱུ་གུ་གསལ་བ་ཉིད་ཀྱང་མི་སྲིད་པས། འདི་ག་རེ་གསུངས་སོང་། དེ་ལྟ་བུའི་ངོ་བོའམ་རང་བཞིན་གང་ཡིན་ཐམས་ཅད། དེ་ལྟ་བུའི་ངོ་བོའམ་རང་བཞིན་གང་ཡིན་ཐམས་ཅད། ས་བོན་གྱི་དུས་སུ་ཡོད་ན། ད་ཚུར་རྡོག་རྡོག་བྱས་ན་ས་བོན་གྱི་དུས་སུ་མྱུ་གུ་རྫོགས་པ་གྲུབ་སོང་བ་རེད་ད། རེད་བ། ས་བོན་གྱི་དུས་སུ་མྱུ་གུ་རྫོགས་པ་གྲུབ་ནས་ཁོ་ཡོད་ན། ད། མྱུ་གུའི་ངོ་བོ་ལས་དོན་གཞན་པའི། མྱུ་གུའི་ངོ་བོ་ལས་དོན་གཞན་པའི། ད་མྱུ་གུའི་ངོ་བོ་ལས་དོན་གཞན་པའི་ཟེར་དུས་ཙམ་པ་ནི། དེ་ལྟ་བུའི་མྱུ་གུ་ངོ་བོ་མ་ཡིན་མཁན། དེ་ལྟ་བུའི་མྱུ་གུ་ངོ་བོ་མ་ཡིན་མཁན་གྱི། མངོན་པར་གསལ་བའི་མྱུ་གུ་ཟེར་ཅིག་ཡང་ཨ་ནི་སྲིད་ཀྱི་མ་རེད་ཟེར་ད། རེད་བ། གང་ཡིན་ཟེར་ན། ཁོ་ཡི་གེ་ས་བོན་དུས་སུ་རྫོགས་པ་གྲུབ་ཟིན་ན་ཡང་བསྐྱར་རྒྱུད་ཀྱི་ཁོ་གསལ་བ་བྱེད་མི་དགོས་རེད་ད། ཁ་ནས་མར་མངོན་པར་གསལ་བ་བྱེད་དགོས་ཟེར་ལབ་རེད་མ་གཏོགས་ཅིག་གིས་མངོན་པར་གསལ་བ་བྱེད་དགོས་ཡ་གི་ཨ་ནི་ཡི་གེ་མྱུ་གུའི་ངོ་བོ་ལས་ངོ་བོ་ནང་ལོགས་ལ་དེ་ནས་མངོན་པར་མི་གསལ་བའི་ཐ་སྙད་སྦྱར་ས་གི་མྱུ་གུ་དེ་མ་ཡིན་མཁན་གྱི་མངོན་པར་གསལ་བའི་མྱུ་གུ་ཉིད་ཀྱང་སྲིད་ཀྱི་མ་རེད་ཟེར་གྱི་རེད་ཟེར་ན་ད། དོན་གཞན་པའི་མྱུ་གུ་གསལ་བ་ཉིད་ཀྱང་མི་སྲིད་པས། མངོན་པར་གསལ་བ་ཉིད་ཀྱང་མི་སྲིད་པས། ཨ་ནི། རྒྱུ་དུས་ནི་མྱུ་གུ་ཡི་རང་བཞིན་ནམ། ངོ་བོ་མ་ཟད། མྱུ་གུ་ཉིད་ཀྱང་ཡོད་དགོས་པས། མྱུ་གུ་ཉིད་ཀྱང་ཡོད་དགོས་པས། དེའི་ཚེ་ན་དེའི་ཚེ་དེ་གྲུབ་པའི་འོག་ཏུ་སླར་ཡང་སྐྱེ་བ་དོན་གཏན་མེད་དོ། མྱུ་གུའི་ངོ་བོ་ལས་དོན་གཞན་པའི་མྱུ་གུ་གསལ་བ་ཉིད་ཀྱང་མི་སྲིད་པས། དེ་ལྟ་བུའི་མྱུ་གུའི་ངོ་བོའམ་རང་བཞིན་གང་ཡིན་ཐམས་ཅད། མྱུ་གུའི་ངོ་བོའམ་རང་བཞིན་གང་ཡིན་ཐམས་ཅད། ས་བོན་གྱི་དུས་སུ་ཡོད་ན། ད་རང་བཞིན་གང་ཡིན་ཐམས་ཅད་ཟེར་ག་རེ་གོ་དགོས་ཡོད་ན། ཁོ་རང་འདི། ད་མྱུ་གུ་ཡར་ཐོན་ཡོང་དུས་ཙམ་པ་ནི། ཁོ་ལ་ཆ་ཤས་འདྲ་མི་འདྲ་མང་པོ་ཡོད་རེད་བ། རེད་བ། ཁོ་ལ་ད་ལོ་མ་ཟེར་བ་ག་རེ། མང་པོ་ཡོད་རེད་བ། རེད་བ། ནི། ཁོ་དབྱིབས་དང་། ཁ་དོག་ལྗང་གུ་དང་རེད་བ། ཁ་དོག་ལྗང་གུ་དང་དབྱིབས་དང་ཁོ་མྱུ་གུ་ཡར་ཐོན་ཡོང་དུས་ཁོ་ལ་ཅིག་ཟ་གི་ཡིན་ན། ཨ་ནི་རོ་ནུས་ཅིག་ཡོད་རེད། ཁོ་རོ་དེ་འདྲས་ཡོད་རེད། དེ་ནས་ཕར་ལག་པ་ཐུག་གི་ཡིན་ན་ཁོ་འཇམ་རྩུབ་ཀྱི་རེག་བྱ་ཅིག་ཡོད་རེད། ཨ་ནི་དྲི་མ་སྣོམ་གི་ཡིན་ན་དྲི་མ་ཅིག་ཁ་ཡ་ཡོད་རེད་བ། ད་དབྱིབས་དང་ཁ་དོག་དང་རོ་དང་རེག་བྱ་དང་དྲི་ཡོད་རེད་བ། འོ་དེ། དེ་ཚོ་ཚང་མའི་རང་བཞིན་དེ་ཡི་གེ་ས་བོན་གྱི་དུས་སུ་ནི་ཡོད་ལབ་དགོས་འདུག་བ། དེ་ཚོ་ཚང་མའི་རང་བཞིན་དེ་ས་བོན་གྱི་དུས་སུ་ཡོད་ཚར་ན་དེ་ནི་དེ་ཚོ་ཚང་མ་ས་བོན་དུས་སུ་ཡོད་འགྲོ་དགོས་ད། མྱུ་གུ་རགས་པའི་གནས་སྐབས་ཀྱི་ཅིག་ཡོད་རེད་བ། འོ་དེ། སྡོང་པོ་ད། མྱུ་གུ་སྡོང་པོ་ཡོད་རེད་བ། སྡོང་པོ་རྡོག་རྡོག་ད་ག་རང་ཡི་གེ་ས་བོན་གྱི་དུས་སུ་ཡོད་ལབ་དགོས་ཡོད་རེད་བ། དེ་རྫོགས་པ་གྲུབ་ཟིན་སོང་ན་ད་ཡང་བསྐྱར་ནི། སྔར་མེད་པ་ཞིག་ཨ་ནི་ཕ་གིའི་རྒྱུ་རྐྱེན་གྱིས་གསར་དུ་གསལ་བ་བྱེད་དགོས་ཡ་གི་མྱུ་གུ་ཅིག་ཁས་ལེན་དགོས་རེད་བ། དེ་མི་སྲིད་པ་ཆགས་འགྲོ་གི་འདུག་བ། རེད་བ། དེ་མི་སྲིད་པ་ཆགས་འགྲོ་གི་འདུག་བ། མི་སྲིད་པས་ད་ག་རེ་མི་སྲིད་པས། རྒྱུ་དུས་ནི་མྱུ་གུ་བའི་རང་བཞིན་ནམ་ངོ་བོ་མ་ཟད། རྒྱུ་དུས་ནི། རྒྱུ་དུས་ནི་མྱུ་གུ་བའི། རྒྱུ་དུས་ནི་མྱུ་གུ་བའི་རང་བཞིན་ནམ་ངོ་བོ་མ་ཟད། རྒྱུ་དུས་ན་ཟེར་ན་ཡག་འདུག་རྒྱུ་དུས་ནི་ཟེར་ན་རེད། རྒྱུ་དུས་ན། རྒྱུ་དུས་ན་མྱུ་གུ་བའི་རང་བཞིན་ནམ་མྱུ་གུའི་ངོ་བོ་ཙམ་དུ་མ་ཟད་མྱུ་གུ་ཉིད་ཀྱང་ཡོད་དགོས་རེད་ཟེར་བ། རྒྱུ་དུས་ན། ན་བྱས་ན་བློར་ཤར་བསྡད་དོ། མྱུ་གུ་ཉིད་ཀྱང་ཡོད་ཚར་ད། ད་མྱུ་གུ་ཡོད་ཚར་དུས་དེ་ནི་དེའི་ཚེ་དེ་གྲུབ་པའི་འོག་ཏུ། མྱུ་གུ་ཁོ་རང་ཡོད་ན་མྱུ་གུ་གྲུབ་ཟིན་པ་རེད། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་སོང་བ་ཟེར་བ། ད་ཟིན་ན་ད་ཡང་བསྐྱར་ག་རེ་སྐྱེ་དགོས་ཡ་ཡོད་རེད་ཟེར་བ། དེ་ཡང་བསྐྱར་ཨུ་ཚུགས་བརྒྱབ་ནས་ག་རེ་སྐྱེ་ཟེར་ལབ་དགོས་ཀྱི་ཡོད་རེད་ཟེར་བ། སྐྱེ་དགོས་ཡ་མི་འདུག་བ། ཁོ་ས་བོན་དང་དོ་མཉམ་པ་བྱས་ནས། ས་བོན་ཡོད་པ་ནང་བཞིན་མྱུ་གུ་དེ་དེ་མཉམ་དུ་ས་བོན་དང་དོ་མཉམ་པ་བྱས་ནས་ཁོ་ཡོད་ཚར་དུས། ད་འགྲིག་ཚར་སོང་རོ། འགྲིག་ཚར་སོང་ཡང་བསྐྱར་སྐྱེ་དགོས་ཡ་མི་འདུག་འོ་དེ། དེ་ནས། སླར་ཡང་སྐྱེ་བ་ལ་དོན་གཏན་མེད་དོ། ད་དེ་ང་ཚོ་ག་རེ་དགག་རེད། རང་གི་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་དགག་པ་ཟེར་དེ་བྱས། རེད་བ། ད་ངོ་བོ་གཅིག་པ་ལས་སྐྱེ་ན་རིགས་པ་དང་འགལ་བ་ཟེར་ཞིག་འདུག་བ། གཉིས་པ་ནི། སྐྱེ་འགྱུར་སླར་ཡང་སྐྱེ་བ་རིགས་པ་མ་ཡིན་ཉིད་ཟེར་དེ་ཡིན་ན་རྩ་བ། སྐྱེས་ཟིན་པ། ད་སྐྱེས་ཟིན་པ་དེ་ད། སླར་ཡང་སྐྱེ་བ་ལ་གལ་སྲིད་དོན་ཡོད་ཟེར་གྲངས་ཅན་དོན་ཡོད་པ་ཁས་ལེན་གྱི་མ་རེད་སླར་ཡང་སྐྱེ་བ། ད་གལ་སྲིད་སྐྱེས་ཟིན་པ་ཞིག་སླར་ཡང་སྐྱེ་བ་ལ་དོན་ཡོད་ཟེར་ལབ་ནས་ཁྱོད་རང་ཨ་ནི་སྐྱེ་བ་དེ་ཁས་ལེན་ན་ད། ད་ཧ་ཅང་ཐལ་བ་མང་པོ་ཅིག་སླེབས་ཀྱི་རེད་བ། བཅད་ཟིན་པར་གྱུར་པ་སླར་ཡང་སྟེ་བཅད་ཟིན་པའི་འོག་ཏུ་བསྡམས་ནས་སྐྱེ་བར་རིགས་པ་མ་ཡིན་པ་ཉིད་དོ། ཉིས་ལྡབ་གསུམ་ལྡབ་བཞི་ལྡབ་བྱས་ནས་རེད་བ། སྒོ་ནས་ཨ་ནི་ད་དེ་འདྲ་བྱས་ནས་ཨ་ནི་སྐྱེ་བ་དེ་འཐད་ཀྱི་མ་རེད་བ། འང་གི་སྒྲས་ནི་རང་གི་རང་བཞིན་ལས་སྐྱེ་ན་དོན་མེད་དུ་འགྱུར་བ་མ་ཟད་པའོ། རང་གི་རང་བཞིན་ལས་སྐྱེ་ན་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བ་ཙམ་དུ་མ་ཟད། ཨ་ནི་ཁོ་ཐུག་མེད་དུ་སྐྱེ་བ་ཡང་འཐད་ཀྱི་རེད། གལ་ཏེ་གསལ་བའི་ཕྱོགས་འཛིན་ནའང་འབྲས་བུ་གསལ་བ་རྒྱུ་དུས་ན་ཡོད་ན་ནི་ཁས་བླངས་དང་འགལ། མེད་ན་ནི་འབྲས་བུ་གསལ་བ་དང་དེའི་རང་བཞིན་གཉིས་གཅིག་ཐ་དད་དུ་བཅད་པ་དགག་གཅིག་ཐ་དད་དུ་བཅད་ལ་དགག་གོ། ད་ད་གིན་བཅད་པའི་ཐ་སྙད་མི་བྱེད་པ་བྱས་རོ། ཨ་ནི་ཁོ་གསལ་བའི་ཕྱོགས་འཛིན་མཁན་གྱི་ས་བཅད་པ། གྲངས་ཅན་གྱི་མཁས་པ་འགའ་ཞིག་དེ་ཚོའི་དབང་དུ་བྱས་ན་ཡང་གཅིག་པ་ཡིན་ཟེར་བ། དེ་ནས་ད་ཁོ་རང་ཚོ་དེ་བཅད་པ་དང་ཨ་ནི་གསལ་བར་བྱེད་པ་གཉིས་ཀ་ག་རེ་ཁས་ལེན་ན་ཡང་དེ་ཁྱད་པར་ཅིག་ཕྱེ་བསྡད་ཀྱི་རེད་རོ། མྱུ་གུ་ལ་གཉིས་བཞག་ནས་རོ། མངོན་པ་མི་གསལ་བའི་མྱུ་གུ་གཅིག་དང་མངོན་པ་གསལ་བའི་མྱུ་གུ་གཅིག་གཉིས་བཞག་ནས་རོ། དེ་ག་ནས་ཁོ་ཚོ་སྐྱེ་ལུགས་ཀྱི་ཟིན་མཚམས་ཀྱི་བྱས་བསྡད་ཀྱི་རེད། སྐྱོ་མོ་ཅིག་བྱས་བསྡད་ཀྱི་རེད་བ། བདག་སྐྱེ་རིགས་པ་དང་འགལ་ཞེས་པ་དམ་བཅའ་ཙམ་དུ་ཟད་པས་དེ་འགོག་པའི་རིགས་པ་སྟོན་པ་ནི། བཅད་ཟིན་སླར་ཡང་སྐྱེ་བ་ཡོངས་སུ་རྟོགས་པར་འགྱུར་ན་ནི་མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་འདི་ཉིད་མི་འགྱུར་ཞིང་། སྐྱེས་ཟིན་པའི་ས་བོན་སླར་ཡང་བསྡམས་ནས་སྐྱེ་བ་ཡོངས་སུ་རྟོགས་པར་འགྱུར་བ་སྟེ་འདོད་ན་ནི། སྐྱེས་ཟིན་པའི་ས་བོན་སླར་ཡང་བསྡམས་ནས་སྐྱེ་བ་ཡོངས་སུ་རྟོགས་པར་འགྱུར་བ་སྟེ་འདོད་ན་ནི། ད་དེ་གི་རིགས་པ་དེ་གིས་ནི། ད་ཁོ་ས་བོན་ཁོ་རང་གི་དུས་སུ་ནི། ས་བོན་དེ་ཡང་ནི་མགོ་ནས་སླར་ཡང་སླར་ཡང་ཨ་ད་ཉིད་ད་རྐྱང་ད་བྱས་ནས་ནི། ཁོ་སྐྱེས་སུ་ཁྱེད་རང་ཚོ་ལབ་དགོས་བྱེད་ཀྱི་རེད། འདི་ལབ་ན་ནི། འདི་ལབ་ན་ནི་ད་ག་རེ་བྱེད་ཀྱི་རེད་ཟེར་ན། ས་བོན་ཁོ་རང་མགོ་ནས་མགོ་ནས་སྐྱེ་མ་ཚར་བ་བསྡད་བསྡད་ཀྱི་རེད་བ། ས་བོན་ཁོ་རང་མགོ་ནས་མགོ་ནས་སྐྱེ་མ་ཚར་བ་བསྡད་ཀྱི་ཡོད་དུས་ནི། དངོས་གནས་བྱས་ན་ད་མྱུ་གུ་ཚུར་གྲུབ་ཡ་ལས། མྱུ་གུ་ཚུར་གྲུབ་ཡ་ལས་ས་བོན་སྐྱེ་ཡ་དེ་མཚམས་བཞག་ནས་ཨ་ནི་ས་བོན་ཕར་འགག་ནས་ཨ་ནི་མྱུ་གུ་ཚུར་གྲུབ་དགོས་ཀྱི་ཡོད་རེད་བ། འོ་དེ་གྲུབ་དགོས་ཀྱི་ཡོད་དུས་ཁྱེད་རང་བྱས་ན་ས་བོན་ཕར་འགག་ཡ་གི་དེ་ནི་དུས་སྐབས་འདྲ་པོ་ཅིག་དུས་ནམ་ཡང་མི་འདུག་བ་ཟེར་བ། གང་ཡིན་ཟེར་ན་ས་བོན་ཁོ་རང་མགོ་ནས་མགོ་ནས་སྐྱེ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 ་བ་བསྡད་དགོས་ཀྱི་འདུག་བ་ཟེར་ད། ཐུག་པ་མེད་པ་བྱས་ནས་ས་བོན་སྐྱེ་སྐྱེ་བ་བྱས་ནས་མགོ་ནས་མགོ་ནས་ཨ་ད་ཡང་ད་བྱས་ནས་སྐྱེ་བསྡད་ཡ་ཅིག་རེད་བསྡད་འདུག་བ། དེ་ཡིན་པ་ཡིན་ན་ད། ག་རེ་ཟ། འཇིག་རྟེན་གྱི་ཁམས་འདི་ནང་ལ་ཨ་ནི། མྱུ་གུ་དེ་མྱུ་གུ་ཨ་ནི་མྱུ་གུ་གི་སྐྱེ་བ་དེ་དུས་ནམ་ཡང་ཨ་ནི་བཞག་ས་རག་གི་མ་རེད་ཟེར་བ། མྱུ་གུ་སྐྱེ་བའི་སྐབས་ཀྱི་རྩ་བ་ཉིད་ནས་ཁྱེད་རང་བཞག་ས་རག་གི་མ་རེད་ཟེར་ད་དེ། རྒྱུ་མཚན་གང་གིས་ས་བོན་བསྡམས་ནས་སྐྱེ་བ་བཀག་ནས་མྱུ་གུ་སྐྱེ་བར་འདོད་པ་སླར་ཡང་ས་བོན་དེ་སྐྱེ་བ་ལ་གེགས་ཅི་ཞིག་ཡོད་དེ་མེད་པས། མྱུ་གུ་དང་ལ་སོགས་པའི་སྡོང་པོ་དང་འབུ་ཆ་བ་སོགས་སྐྱེ་བ་འཇིག་རྟེན་འདིར་གཏན་རྙེད་པར་མི་འགྱུར་རོ། ད་མྱུ་གུ་ཚུར་སྐྱེ་ཡ་དེ་ནི་འཇིག་རྟེན་གྱི་ཁམས་འདི་ནང་ལ་ནི་རྩ་བ་ཉིད་ནས་ནི་མཐོང་ཡ་མེད་པ་ཆགས་འགྲོ་གི་རེད་ཟེར་རོ། ས་བོན་ཁོ་རང་སྐྱེ་བསྡད་ཡ་ཅིག་ད། ས་བོན་ཁོ་རང་མགོ་ནས་མགོ་ནས་སྐྱེ་མགོ་ནས་མགོ་ནས་སྐྱེ་ནས་སྐྱེ་མ་ཚར་བསྡད་རེད། ད་ས་བོན་སྐྱེ་སྐྱེ་བ་བསྡད་ན་ག་རེ་རེད། ས་བོན་གྱི་མྱུ་གུ་བསྐྲུན་ཡ་གི་ལས་ཀ་དེ་བྱེད་ཀྱི་མ་རེད་ད། ས་བོན་མྱུ་གུ་བསྐྲུན་ཡ་ལས་ཀ་བྱས་ལ་ས་བོན་ཁོ་རང་སྐྱེ་མཚམས་བཞག་ནས་ཕར་འགག་རོ། དེ་ནས་རང་གི་ཉེ་འབྲེལ་མྱུ་གུ་གི་ཨ་ནི་རྣམ་པ་ལ་ཡ་ཨ་ནི་འགྱུར་དགོས་ཀྱི་རེད། རྣམ་པ་གཞན་དུ་འགྱུར་དགོས་ཀྱི་རེད་ད། རྣམ་པ་གཞན་དུ་འགྱུར་དགོས་ཀྱི་རེད་ད་དེ་རེད། གཏན་རྙེད་པར་མི་འགྱུར་རོ་ཟེར་དེ་རིགས་པ་ཚ་པོ་འདུག་ཨ། ས་བོན་སྲིད་མཐར་ཐུག་པ་རབ་ཏུ་སྐྱེ་བ་ཉིད་དུ་འགྱུར། སྐྱོན་གཞན་ཡང་ས་བོན་དེ་ཉིད་བར་མ་ཆད་པར་སྲིད་པའི་མཐར་ཐུག་པ་རབ་ཏུ་སྐྱེ་བ་ཉིད་དུ་འགྱུར་ཏེ། སྐྱེས་ཟིན་པ་དེ་ཉིད་སླར་ཡང་སྐྱེ་དགོས་པའི་ཕྱིར་རོ། དེ་ནས། ད་ད་གིན་རིགས་པ་དང་པོ་དེ་ནི་སླར་ཡང་སྐྱེ་ན། སླར་ཡང་སྐྱེ་བ་གི་སྐྱོན་དེ་གི་ཐོག་ནས་ནི་ མྱུ་གུ་ལ་སོགས་མྱུ་གུ་དང་ཨ་ནི་དེའི་སྡོང་པོ་དང་འབུ་ཆགས་པ་ལ་སོགས་པ་སྐྱེ་ཡ་དེ་འཇིག་རྟེན་གྱི་ཁམས་དེ་ན་མི་སྲིད་པར་འགྱུར་ཡ་གི་རིགས་པ་དེ་དང་། ཡང་དེ་ནས་ཚུར་ད་བལྡབས་ནས་སྐྱེ་བ་ཡིན་དུས་ད་ཁོ་ཐུག་མེད་དུ་སྐྱེ་བ་ཐལ་བ་རེད་བ། ཐུག་མེད་དུ་སྐྱེ་བ་ཐལ་བ་དེ་ནས་ཚུར་ཡོང་བསྡད་ཀྱི་འདུག་བ། སྐྱོན་གཞན་ཡང་ས་བོན་དེ་ཉིད་བར་མ་ཆད་པར་བར་མ་ཆད་པར་སྲིད་པའི་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་འགྱུར་ཏེ། སྐྱེས་ཟིན་པ་དེ་ཉིད་སླར་ཡང་སྐྱེ་དགོས་པའི་ཕྱིར་རོ། དེ་ནི་འབྲས་བུ་ཡི་རིགས་འདྲ་རྣམས་མི་སྐྱེ་བ་དང་། དེ་ནི་འབྲས་བུ་ཡི་རིགས་འདྲ་རྣམས་མི་སྐྱེ་བ་དང་རྒྱུ་ཡི་རིགས་འདྲ་རྣམས་བར་མ་ཆད་དུ་སྐྱེ་བའི་སྐྱོན་གཉིས་བསྟན་ནས་རིགས་པ་དང་འགལ་བར་བརྗོད་པའོ། འོ་དེ་རིང་ས་རེད། ད་གསུམ་པ། ཉེས་སྤོང་དགག་པ་སྦྱོར་བས། གྲངས་ཅན་གྱི་ད་སྐྱོན་སྤོང་ཅིག་བྱེད་ཀྱི་རེད་བ། ད་གཞན་ལུགས་དགག་པ་དང་ད་དེ་ལ་རྩོད་པ་སྤོང་བ་ཟེར་དེ་སླེབས་ཀྱི་ཡོད་ན། ཨ་ལས། གཞན་ལུགས་དགག་པ་ནང་ལོགས་ནས་ཚུར་འཕྲོས་ནས་ཨ་ནི་འདི་གཞན་གྱི་ལན་དགག་པ་དེ་བྱས། གསུམ་པ་ནི། ཅི་སྟེ་མྱུ་གུ་སྐྱེ་བ་ལ་ཕན་འདོགས་པའི་རྐྱེན་ཆུ་དང་སྐྱིབས་ཀྱི་དུད་ལ་སོགས་པ་རྣམས་ཀྱིས་ནི། ས་བོན་སྦང་རོ་ལྟ་བུ་རྣམ་པར་འགྱུར་བར་བྱེད་ཅིང་། ད་ནི་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་ནས་མྱུ་གུ་སྐྱེ་ལུགས་ཅིག་ད་གྲངས་ཅན་གྱིས་ཤེས་དགོས་ས་རེད། ཅི་སྟེ་མྱུ་གུ་སྐྱེ་བ་ལ་ཕན་འདོགས་པའི་རྐྱེན་ཆུ་དང་སྐྱིབས་ཀྱི་དུད་ལ་སོགས་པ་རྣམས་ཀྱིས་ནི་ས་བོན་སྦང་རོ་ལྟ་བུ་རྣམ་པར་འགྱུར་བར་བྱེད་ཅིང་མྱུ་གུ་སྐྱེད་པར་བྱེད་ལ། མྱུ་གུ་ཡང་རང་སྐྱེད་པ་པོ་ས་བོན་དང་ལྷན་ཅིག་ཏུ་གནས་པ་འགལ་བའི་ཕྱིར། མྱུ་གུ་ཡང་རང་སྐྱེད་པ་པོ་ས་བོན་དང་ལྷན་ཅིག་ཏུ་གནས་པ་འགལ་བའི་ཕྱིར། ས་བོན་འགག་པར་བྱེད་ཅིང་འབྱུང་བས། ས་བོན་འགག་པར་བྱེད་ཅིང་འབྱུང་བས་རིགས་པ་དང་འགལ་བའི་སྐྱོན་གཉིས་སྨྲས་པའི་ཉེས་པའི་སྐབས་མེད་ལ། སྐྱོན་གཉིས་སྨྲས་པའི་ཉེས་པའི་སྐབས་མེད་ལ། ས་མྱུག་ཀྱང་རང་བཞིན་ནམ་ངོ་བོ་གཞན་མ་ཡིན་པས་བདག་ལས་མི་སྐྱེ་བ་ཡང་མ་ཡིན་ནོ་སྙམ་ན། ད་རྟགས་དེ་ལས་ཁོ་རང་ཚོ་མངོན་པ་གསལ་མི་གསལ་གྱི་ཁྱད་པར་གྱིས་སྦྱར་མ་སོང་རོ། མྱུ་གུ་ཡང་རང་སྐྱེད་པ་པོ། མྱུ་གུ་ཡང་རང་སྐྱེད་པ་པོ་ས་བོན་དང་ལྷན་ཅིག་ཏུ་གནས་པ་འགལ་བ་དེ་འདོད་ཀྱི་རེད་ཁོ་རང་ཚོ་ལ། དེ་མི་ལབ་པར་ཐལ། མྱུ་གུ་ཡང་རང་སྐྱེད་པ་པོ་ས་བོན་དང་ལྷན་ཅིག་ཏུ་གནས་ལབ་དགོས་བྱེད་ཀྱི་རེད་བ། གང་ཡིན་ཟེར་ན། རང་སྐྱེད་པ་པོ་ས་བོན་དང་ས་བོན་གྱི་དུས་སུ་ཡོད་ཟེར་ལབ་ཀྱི་རེད་ཁོ་ཚོ། འདི་ག་རེ། འདི་ཏག་ཏག་ཅིག་རེད་མ་སོང་ལ། མངོན་པ་མི་གསལ་མྱུ་གུ་ཡོད་ན་ཡོད་གོ་མི་ཆོད་ཟེར་ལབ་ཡ་རེད་པས། འདི་ལ་འདི་འགྲིག་ཚར་མ་སོང་། ས་བོན་འགག་པར་བྱེད་ཅིང་འབྱུང་བས། ས་བོན་འགག་པར་བྱེད་ཅིང་འབྱུང་བས། ས་བོན་འགག་པར་བྱེད་ཅིང་ཨ་ནི་མྱུ་གུ་དེ་ཡོང་གི་རེད་བ། ཚུར་སྐྱེ་གི་རེད་བ། དེ་ཡིན་དུས་རིགས་པ་དང་འགལ་བའི་སྐྱོན་གཉིས་སྨྲས་པའི་ཉེས་པའི་སྐབས་མེད་ལ། ས་མྱུག་ཀྱང་རང་བཞིན། ས་མྱུག་ཀྱང་རང་བཞིན་ནམ་ངོ་བོ་གཞན་མ་ཡིན་པས་བདག་ལས་མི་སྐྱེ་བ་ཡང་མ་ཡིན་ནོ་སྙམ་ན། འདི་ཡང་མི་རུང་སྟེ། གང་གི་ཕྱིར་ས་མྱུག་གཉིས་ཀྱི་རང་བཞིན་ཉིད་རྣམ་པ་ཐམས་ཅད་དུ་གཅིག་ཡིན་པས། ད་ས་མྱུག་གཉིས་ཀྱི་རང་བཞིན་ཉིད་རྣམ་པ་ཐམས་ཅད་དུ་གཅིག་ཡིན་སོང་ཙང་ནི། ཨ་ནི། ས་མྱུག་གཉིས་གཅིག་ཡིན་པ་དེ་སྒྲུབ་བསྡད་དགོས་རེད་ད། རོ། ས་མྱུག་གཉིས་གཅིག་ཆགས་ཚར་སོང་ན་དེ་ནི། ས་བོན་གྱི་དུས་སུ། དེ་དང་ལྷན་ཅིག་ཏུ་ཨ་ནི་མྱུ་གུ་ཡོད་འགྲོ་རེད་ད་རོ། ཁོ་གཉིས་ཁ་བྲལ་ཡ་མེད་རེད། ཡོད་འགྲོ་གི་ཡོད་རེད། ད་བློ་ལ་ཚུར་སྣང་ཡག་གི་ཁོ་རྣམ་འགྱུར་གྱི་ཆ་ནས། རྣམ་འགྱུར་གྱི་ཆ་ནས་ཐ་དད་རེད་ཁྱོད་རང་ཚོ་ཅིག་ལབ་བསྡད་རེད་མ་གཏོགས། ད་དོན་དངོས་ལ་ད་བྱས་པ་དང་མི་རྟག་པ་ནང་བཞིན་ཆགས་འགྲོ་གི་མི་འདུག་རོ། བྱས་མི་རྟག་ནང་བཞིན། ས་མྱུག་གཉིས་དེ་རེད་བ། འདི་ཡང་མི་རུང་སྟེ། གང་གི་ཕྱིར་ས་མྱུག་གཉིས་ཀྱི་རང་བཞིན་ཉིད་རྣམ་པ་ཐམས་ཅད་དུ་གཅིག་ཡིན་པའི་ཕྱིར། ད་འདི་ཁོ་ར། འདི་ནི་ཕར་འགྲོ་ས་ཡོད་མ་རེད་ད། ས་མྱུག་གཉིས་ཀྱི་རང་བཞིན་རྣམ་པ་ཐམས་ཅད་དུ་གཅིག་ཡིན་ཟེར་སྦྱོར་བ། འདི་ཁོ་རང་ཚོས་ག་རེ་རེད། རྩ་བའི་གྲུབ་མཐའ་རེད་ད། འདི་ནི་ཕར་འགྲོ་ས་ཡོད་མ་རེད་ད། ད་འདི་ལ་ཡང་བཀར་བསྡད་ཀྱི་འདུག་བ། ཇི་ལྟར་དེ་ཉིད་ཀྱིས་དེ་རྣམ་པར་འཇིག་པར་བྱེད་པར་འགྱུར། ཇི་ལྟར་ན་མྱུ་གུ་དེ་ཉིད་ཀྱིས་ས་བོན་དེ་རྣམ་པར་འཇིག་པར་བྱེད་པར་འགྱུར་ཏེ། རྣམ་པར་འཇིག་པར་བྱེད་པར་འགྱུར་ཏེ་མི་འགྱུར་ཏེ། མྱུ་གུ་འཇིག་པར་མི་བྱེད་པ་བཞིན་ནོ་སྙམ་དུ་བསམས་སོ། ཇི་ལྟར་ན་མྱུ་གུ་དེ་ཉིད་ཀྱི་ས་བོན་དེ་རྣམ་པར་འཇིག་པར་བྱེད་པར་འགྱུར་ཏེ་མི་འགྱུར་ཏེ། ད་ག་རེ་གསུང་དགོས་རེད་ཟེར་ན། མྱུ་གུ་ཚུར། མྱུ་གུ་རྣམ་པ་ཚུར་དོན་ནས་ཚུར་སྐྱེ་ཡོང་དུས་ཚུར་གྲུབ་ཡོང་དུས་ས་བོན་ཕར་འགག་དགོས་ཡ་སྦྱོར་བ། ས་བོན་ཕར་འགག་ཡ་དེ་ད་ཁོ་གཉིས། འདི་འབྲས་བུ་ཚུར་འབྱུང་བ་དང་། ཚུར་བྱུང་བ་དང་། ཕར་རྒྱུ་ཕར་འགག་པ་གཉིས་དེ་དུས་མཉམ་ཡིན་དགོས་ཀྱི་ཡོད་རེད་བ། སྐྱེ་འགག་མཉམ་དགོས་ཀྱི་ཡོད་རེད་བ། འཇིག་པར་བྱེད་པར་འགྱུར་ཏེ་ཨ་ནི་མི་འགྱུར་ཏེ། རྒྱུ་མཚན་ག་རེ་རེད་ཟེར་ན། མྱུ་གུས་མྱུ་གུ་འཇིག་པར་མི་བྱེད་པ་བཞིན་ནོ། མྱུ་གུ་ཚུར་སྐྱེས་ནས་ས་བོན། ས་བོན་དང་རང་བཞིན་གཅིག་ཡིན་གྱི་ཡིན་གྱི་ལས་ས་བོན་ཕར་འཇིག་པ། ས་བོན་འཇིག་པ་བྱེད་ཀྱི་ཡོད་ན། ས་བོན་རྣམ་པར་འཇིག་པ་བྱེད་ཀྱི་ཡོད་ན་ཨ་ནི། མྱུ་གུ་ཁོ་རང་ཁོ་རང་ཡང་རྣམ་པར་འཇིག་པ། ག་རེ་ཟ། བྱེད་ལབ་དགོས་པ་འདྲ་ཆགས་ཀྱི་འདུག་བ། རེད་བ། དེ་ལས་དུས་ད་གྲངས་ཅན་པ་གིས་དེ་མི་བྱེད་པ་བཞིན་ནོ་སྙམ་དུ་བསམས་སོ། ཁོ་ཕར་ཕྱོགས་ལ་ཕར་བྱ་ཡ་རེད་ག་རེ། ཧ་གོ་མི་འདུག་སྟེ། ད་རྟགས་དེ་མ་ཡོང་སྟངས་ག་རེ་བཞག་མི་སྐྱེའོ། མ་ཡིན་ནོ་མ་ཡིན་ནོ་སྙམ་ན་ཟེར་བ། འདི་ཡང་མི་རུང་སྟེ་ཟེར་བ། འདི་ཡང་མི་རུང་སྟེ་ཟེར་ནས་རང་ལུགས་ཕར་བཀག་དགོས་ཀྱི་འདུག་ཕར་དགག་པ་རྒྱག་དགོས་ཀྱི་འདུག་འདི་ཡང་མི་རུང་སྟེ། གང་གི་ཕྱིར་ས་མྱུག་གཉིས་ཀྱི་རང་བཞིན་ཉིད་རྣམ་པ་ཐམས་ཅད་དུ་གཅིག་ཡིན་པས། ད་རྩ་བ་དེ་ཕར་བཞག་ཤོག་གཅིག་ཡིན་པས། ཇི་ལྟར་ན་མྱུ་གུ་དེ་ཉིད་ཀྱི་ས་བོན་དེ་རྣམ་པར་འཇིག་པར་བྱེད་པར་འགྱུར་ཏེ་མི་འགྱུར་ཏེ། མྱུ་གུས་མྱུ་གུ་འཇིག་པར་མི་བྱེད་པ་བཞིན་ནོ་སྙམ་དུ་བསམས་སོ། བསམ་མཁན་སུ་རེད། ཚུར་རྒྱག་དགོས་ཟེར་སྔ་རྒོལ་རེད་པས། ད་འདི་རང་འགྲེལ་གྱི་ཚིག་ཡིན་ན། ཚིག་ཏག་ཏག་ར་ཅིག་བསྡད་ཀྱི་མི་འདུག་ཨ་ནི། མྱུ་གུས་མྱུ་གུ་འཇིག་པར་མི་བྱེད་པ་བཞིན་ནོ་ཟེར་བཤད་རེད་པ། སྙམ་དུ་བསམས་སོ། ཨ་ལས། ད་བསམས་སོ་ཟེར་ཡ་དེ། མྱུ་གུས་མྱུ་གུ་འཇིག་པར་མི་བྱེད་པ། མི་བྱེད་པ། མི་བྱེད་པ་དེ་ཨ་ནི་ཁྱེད་རང་གིས་བསམ་གྱི་རེད། ཁྱེད་རང་ཁས་ལེན་གྱི་རེད། རེད་བ། ཁྱེད་རང་ཁས་ལེན་གྱི་རེད། འོ་འདི་ནང་བཞིན་རེད་ཟེར་བྱ་ཡིན་ན། རེད་བ། ད་མྱུ་གུས་མྱུ་གུ་འཇིག་པར་མི་བྱེད་པ་དེ་ཁྱེད་རང་གི་ཁས་ལེན་རེད། རེད་བ། དེ་ཁས་ལེན་པ་ནང་བཞིན་མྱུ་གུ་གི་ས་བོན་འཇིག་པ་ཡང་བྱེད་ཐུབ་ཀྱི་མ་རེད། གལ་སྲིད་མྱུ་གུ་གི་ས་བོན་འཇིག་པ་བྱེད་ན་མྱུ་གུ་གིས་མྱུ་གུ་འཇིག་པ་ཡང་བྱེད་འགྲོ་གི་རེད། རེད་བ། གང་ཡིན་ཟེར་ན། ས་བོན་འཇིག་པ་བྱེད་ན་ས་བོན་གྱི་རང་བཞིན་འཇིག་འགྲོ་གི་རེད། ས་བོན་གྱི་རང་བཞིན་འཇིག་ན་མྱུ་གུ་རང་བཞིན་འཇིག་འགྲོ་གི་འདུག་རེད་བ། མྱུ་གུ་དུས་སུ། མྱུ་གུ་དུས་སུ་མྱུ་གུ་རང་བཞིན་མེད་ལབ་དགོས་ཀྱི་འདུག་རེད་བ། མྱུ་གུ་དུས་སུ་མྱུ་གུ་རང་བཞིན་མེད་ཐལ། ཨ་ནི། ས་བོན་གྱི་རང་བཞིན་མེད་པའི་ཕྱིར། ཁྱབ་ཐལ། ས་བོན་གྱི་རང་བཞིན་དང་མྱུ་གུ་རང་བཞིན་གཉིས་ཕན་ཡིན་ཚུར་ཡིན། ཐ་དད་གཏན་མེད་གཅིག་ཡིན་པའི་ཕྱིར་ད། འདི་གོ་ཁག་པོ་ཅིག་འདུག་ད། ད་འདི་ནི་མ་ག་ཚོད་འདུག་འདི་ཉིད་འགོག་པ་དང་འགྲོ་དགོས་རེད། གང་འགྲོ་དགོས་རེད། ཤན་འབྱེད་པ་དང་འགྲོ་དགོས་རེད། ལ། ཤན་འབྱེད་པ་དང་རེད་བ། ལ། ཁྱོད་ཚོ་སློབ་ཚན་ག་བར་དུ་རེད། ལ། ཤན་འབྱེད་འགོག་པ་དུ་རེད་པས། སྙམ་དུ་བསམས་སོ། ལ། ག་རེ་ཟ། 213་པ་དུ། འདི་ཉིད་འགོག་པ་དུ་འགྲོ་དགོས་རེད་བ། ལ། 213་ཡིན་ན་ད་འདི་ཕར་བདེན་གཉིས་བར་དུ་འགྲོ་དགོས་རེད་བ། 211་གི། ཁྱོད་ཚོ་བློ་གསལ་བདེན་གཉིས་ནས་མར་བཙུགས་རེད། ག་བ་ནས་འགོ་བཙུགས་རེད། རྒྱན་ཆ་ནས་བཙུགས་རེད། དྲན་གྱི་མི་འདུག་ད་སྔས་མ་ག་རེ་བྱས་བསྡད་ན་ང་ཚོ་ལ། བདེན་གཉིས་འགོ་བར་དུ། ཡ་ད་ལྟ་འདི་དེ་རིང་འདི་བཞག་པ་དང་ང་ཚོ། འདི་འདི་བྱེད་ཀྱི་ཡིན་པས་ད། ཁྱོད་ཚོ་དུས་ཚོད་ག་ཚོད་བར་དུ་ཡོད་རེད། ད་རེས་ལྔ་བར་དུ་ཡོད་རེད་པས།